ད་དེ་རིང་72ནས་མར་ཞུ་དགོས་དུས་ག་ལ། ད་ཁ་སང་ཞུས་པ་ནང་བཞིན་བྱས་ནས་རྒྱལ་པོ་ལ་ཡ་ག་རེ་གསུངས་ཡོད་ལབ་ན། རང་ཉིད་ཀྱི་འབངས་མི་སེར་ལ་ཡ་ད་རང་ཉིད་ད་འབངས་མི་སེར་ལ་བརྟེན་ནས་རྒྱལ་པོ་སྟོབས་འབྱོར་རྒྱས་ཀྱི་ཡོད་རེད། རྒྱལ་པོ་ལ་བརྟེན་ནས་འབངས་མི་སེར་ཞི་བདེ་བསྐྲུན་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་གཉིས་པ་ལོ། འབངས་མི་སེར་དང་ད་རྒྱལ་པོ་གཉིས་ཀ་ལོ་རྟེན་འབྲེལ་ཆགས་བསྡད་དུས་ཕར་གཅིག་གཅིག་ལ་བརྟེན་ནས་དེ་ནས་བདེ་སྐྱིད་ཐོབ་དགོས་པ་ཅིག་རེད་མ་གཏོགས། རྒྱལ་པོ་ཡན་གར་བ་ཅིག་གིས་ད་བདེ་སྐྱིད་ཐོབ་ཡ་ཅིག་ཡོད་མ་རེད། འབངས་མེད་ན་ནི་རྒྱལ་པོ་ཕན་ཐོགས་ཡ་ཡོད་མ་རེད། དེ་ནས་རྒྱལ་པོ་འབངས་མི་སེར་ཡོད་པ་ཡིན་ན་ཡང་འགོ་ཁྲིད་མཁན་འདྲ་པོ་ཅིག་དང་ཅིག་མེད་པ་ཡིན་ན་འགྲིག་མེད་པ་ཡིན་དུས་ཕར་གཅིག་ནས་གཅིག་ནས་ལྟོས་པ་ཡིན་དུས་ག་ལ། དེ་ནས་བརྟེན་སའི་ཡུལ་དེ་བདེ་སྐྱིད་བསྐྲུན་པ་ཞིག་བཟོ་དགོས་རེད། བརྟེན་སའི་ཡུལ་དེ་ལ་ཡང་གཅིག་གིས་སྐྲག་པ་དང་ཞེད་སྣང་དང་ག་དུས་ཡིན་ནས། ག་དུས་ཡིན་ནས་ད་འཇིགས་སྣང་སྐྱེ་དགོས་པའི་བཟོ་འདྲ་ཅིག་ཆགས་པ་ཡིན་ན་ནི། ད་དེ་ཁྱེད་རང་གི་བྱ་བ་ངན་པ་ཆགས་བསྡད་ཡོད་རེད། ད་ག་དུས་ཡིན་ནས་འབངས་མི་སེར་དེ་ཚོ་རྒྱལ་པོ་དེ་ལ་ཡོང་དུས་ག་ལ་དགའ་སྣང་ཡོད་པ་དང་གཅིག་ག་དུས་ཡིན་ནས་དེ་ལ་རེ་བ་རྒྱག་ཡ་ཅིག་འདི་འདྲའི་གི་བློ་སླེབས་པ་ཡིན་ན། ད་དེ་ཁྱེད་རང་གི་བྱ་སྤྱོད་དེ་བཟང་པོ་རེད། དེ་བསྟེན་དགོས་ཀྱི་རེད་གསུངས་ཡ་དེ། ད་ཆོས་མ་ཡིན་པ་སྤང་དགོས་རེད། ཆོས་ཡིན་པ་སྒྲུབ་དགོས་རེད་གསུངས་ཡ་གི་རྩ་བ་དེ་འདི་རེད། གང་ལ་བརྟེན་ནས་ལུས་ཅན་རྣམས། དགའ་བར་གྱུར་ཏེ་གྱུར་བ་དེ་རེ་བཟང་། དེ་བས་ཆོས་མིན་སྤང་བྱ་སྟེ། གཡེང་བ་མེད་པར་ཆོས་ལ་བརྟེན་གསུངས་ཤག་བྱས་ཙང་ད། ཁྱེད་རང་གི་བརྟེན་ས་ཟེར་ནས་མི་འདུག་ཁྱེད་རང་གི་འབངས་མི་སེར་མངའ་འོག་དེ་ཚོ། ད་གཅིག་གི་ལུས་ཅན་དེ་ཚོ་ག་རེ་གཅིག་གི་རྒྱལ་པོ་ཁྱེད་རང་གིས་ག་རེ་བྱེད་དགོས་ལབ་ན། བྱ་སྤྱོད་བཟང་པོ་དེ་ག་རེ་བྱེད་དགོས་ལབ་ན། ཁོང་ཚོ་གི་སེམས་ནང་བདེ་སྐྱིད་ཐོབ་པ་ཅིག་དང་། ཁོང་ཚོའི་སེམས་ནང་ལ་ག་དུས་ནས་རེ་བ་ཡོད་པ་ཅིག་བཟོ་དགོས་ཀྱི་རེད། ག་དུས་ནས་ཅིག་དཀའ་ངལ་འཕྲད་པའི་སྐབས་ལ་རེ་བ་ཞུ་ས་ཡོད་བསམ་པ་ཅིག་དང་། ག་དུས་ནས་སེམས་ནང་ལ་འཇིགས་སྣང་མེད་པར་ཞི་བདེའི་ངང་གནས་ཐུབ་པ་ཅིག་བཟོ་དགོས་རེད་མ་གཏོགས། ག་དུས་ནས་རྒྱལ་པོ་དེ་ལ་འཇིགས་བསྡད་ཡ་ཅིག་དང་དངངས་སྐྲག་ཡོད་བསྡད་པ་བཟོས་པ་ཡིན་ན། ཁྱེད་རང་གི་དེ་བྱ་སྤྱོད་ངན་པ་རེད། ག་དུས་ཡིན་ནའི་སེམས་ལ་ནི་ཞི་བདེ་ཡོད་པ་ཅིག་དང་རེ་བ་རྒྱག་ས་ཡོད་བསམ་པའི་གི་བློ་གཏད་མཁན་ཅིག་རྒྱལ་པོ་ཁྱེད་རང་གིས་བཟོ་ཐུབ་པ་ཡིན་ན། ཁྱེད་རང་གི་དེ་བྱ་བ་བཟང་པོ་ཅིག་དེ་བསྟེན་དགོས་རེད། དེ་འདྲ་ཡིན་ཙང་ཆོས་མ་ཡིན་པ་སྤང་། ཆོས་ཡིན་པ་བསྟེན་དགོས་རེད། ཆོས་ལ་བརྟེན་དགོས་རེད། ད་ཆོས་མ་ཡིན་པ་སྤང་ལབ་དུས་ག་ལ་ཡ་གི་མགོ་དེ་ལ་ཡ་གཅིག་གིས་སྲོག་གཅོད་བྱེད་ཡ་དང་། མ་བྱིན་པ་ལེན་པ་དང་། ལོག་གཡེམ་དང་། ད་དེ་འདྲས་ཀྱི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་རེད། ད་མི་དགེ་བ་བཅུ་པོ་དེ་སྤངས་ནས་དགེ་བ་བཅུ་པོ་དེ་དུས་རྟག་ཏུ་སྒྲུབ་དགོས་རེད། ད་དེའི་ནང་ནས་ད་ལྟ་ལེའུ་གཉིས་པའི་ནང་ལོགས་ལ་ཡང་རྒྱན་པོ་རྩེ་ཡ་དང་། ད་དེ་འདྲས་ཀྱི་རིགས་བྱ་བ་མང་པོ་ཅིག་བྱེད་རྒྱུ་ཡོད་མ་རེད་གསུངས་རེད་བ། རྩེད་མོ་རྩེ་ཡ་སོགས་རེད་དང་། ད་དེ་འདྲས་ཀྱི་རིགས་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཆོས་མ་ཡིན་པ་སྤང་། དེ་བས་ཆོས་མིན་སྤང་བྱ་སྟེ། གཡེང་བ་མེད་པར་ཆོས་ལ་བརྟེན་ཟེར། གཡེང་བ་མེད་པ་ཟེར་དུས་ག་དུས་ཡིན་ནའི་དྲན་ཤེས་བསྟེན་པའི་ཐོག་ནས་དེ་ནས་ཆོས་ལ་བརྟེན་དགོས་རེད་མ་གཏོགས། སྐབས་རེ་སྐབས་རེ་བྱེད། སྐབས་རེ་སྐབས་རེ་སེམས་གཡེང་བྱས་ནས་དེ་ནས་བྱ་བ་ངན། སེམས་གཡེང་བ་ཡིན་ན་དེ་ནས་དེའི་ཤུགས་ཀྱིས་བྱ་བ་ངན་པ་ལ་འཇུག་ཡ་གི་ཉེན་ཁ་ཡོད་པ་ཡིན་དུས། གཡེང་བ་མེད་པ་ཟེར་དུས་རྟག་ཏུ་ཟེར། དེ་ནས་དགེ་བ་བཅུ་སྒྲུབ་ཡ། མི་དགེ་བ་བཅུ་སྤོང་ཡ། རྩ་བ་ད་དེ་རེད་བ། ད་རྩ་བ་གི་ང་ཚོ་ཆོས་བྱེད་ཡ་གི་འགོ་དང་པོ་དེ་རྩ་བ་འདྲ་པོ་དེ་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་། ད་དེ་ནས་ཡར་གཞན་ནས་སོ་ཐར་གྱི་ཚུལ་ཁྲིམས། བྱང་སེམས་ཀྱི་ཚུལ་ཁྲིམས། བྱང་སེམས་ཀྱི་ཚུལ་ཁྲིམས་དང་གསང་སྔགས་ཀྱི་ཚུལ་ཁྲིམས་ལ་སོགས་པ་ཚུལ་ཁྲིམས་རྣམ་པ་གསུམ་དེ་འདྲས་ཅིག་ཡོང་དགོས་ཀྱི་ཡོད་རེད་བ། རྩ་བའི་གི་རྨང་གཞི་འདྲ་པོ་དེ་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་དགོས་དུས། ཆོས་མ་ཡིན་པ་སྤང་། ཆོས་ཡིན་པ་བསྟེན་དགོས་ཀྱི་རེད། དེ་ཡང་གཡེང་བ་མེད་པ་ཟེར་ནས་དུས་རྟག་ཏུ་བསྟེན་དགོས་ཀྱི་རེད་གསུང་ཡ་འདི་བྱས། དེ་ནས་ད་དེའི་གཞུག་གུ་དེ་ལ་ཡང་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་བཞག་རྒྱུ་འདི་ད། ང་རང་ཚོས་ད་ལྟ་མི་ལུས་ཐོབ་བསྡད་ཡོད་རེད། ད་ཁྱེད་རང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ཡོད་ན། ད་ལུས་རྟེན་འདིའི་སྒང་ནས་ཐོབ་ཡག་གི་འབད་རྩོལ་བྱེད་དགོས་རེད་མ་གཏོགས། ལུས་རྟེན་འདི་ལས་གཞན་པའི་གི་ད་དཔེར་ན་དམྱལ་བ་འདྲ་བོ། ཡི་དྭགས་འདྲ་བོ། དུད་འགྲོ་འདྲ་བོ་སྐྱེས་པ་ཡིན་ན་ཆོས་མ་ཡིན། ཆོས་མི་ཁོམ་པའི་གནས་བཞག་གི་ཡོད་རེད་བ། དེ་ནས་ལྷ་ལ་ཆ་བཞག་པ་ཡིན་ན་ཕལ་ཆེར་འཇིག་རྟེན་པའི་ལྷ་ཡོངས་སུ་རྫོགས་པ་གང་ག་ལོ་མི་ཁོམ་པའི་གནས་བཞག་གི་ཡོད་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་། འབྱོར་བ་བཅུ་མར་བགྲངས་ཡོང་དུས་ག་ལ་མི་ཁོམ་པ་ཟེར་དུས་ག་ལ་ད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཅིག་བཞག་གི་འདུག་མ་གཏོགས། ཡ་འདོད་ལྷའི་ཁོངས་དེ་བགྲང་གི་མི་འདུག་བ། ད་འདོད་ལྷའི་ཁོངས་དེ་མ་བགྲངས་པ་བྱས། ཡ་གི་གཟུགས་ཁམས་ཀྱི་ལྷ་དེ་ལ་ཡ་གཅིག་ཡང་ཆ་ཕྱེ་ནས་འདུ་ཤེས་མེད་པའི་ལྷ་ཟེར་གྱི་འདུག་དེ་མི་ཁོམ་པའི་གནས་རེད་མ་གཏོགས། གཞན་འདོད་ཁམས་ཀྱི་ལྷ་དེ་ཚོ་ཆོས་བྱེད་ཁོམ་པ་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད་བ། དེ་ཡིན་ས་མ་རེད། ད་ད་ལྟ་འདི་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་གྱིས་མཛད་པའི་གི་དྭགས་པོ་ཐར་རྒྱན་ཟེར་གྱི་ཡོད། དེའི་ནང་ལོགས་ལ་ཡང་འདོད་པའི་གི་ལྷ་ཡོངས་སུ། ད་འཇིག་རྟེན་པའི་ལྷ་ཡོངས་སུ་རྫོགས་པ་གང་ག་ལོ། འཇིག་རྟེན་པའི་ལྷ་ཟེར་དུས་ག་ལ་སྟོང་ཉིད་མ་རྟོགས་མཁན་གྱི་ད་བདེན་འཛིན་གྱི་གཞན་དབང་དུ་སོང་སྡོད་མཁན་གྱི་འཇིག་རྟེན་པའི་ལྷ་ཡོངས་སུ་རྫོགས་པ་ལ་མི་ཁོམ་པའི་གནས་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ད་ལྟ་འདི་མི་ལུས་རིན་པོ་ཆེ་འདི་ཆོས་བྱེད་ཡ་ཁོམ་པ་ཡོད་པའི་དལ་བརྒྱད་འབྱོར་10ཚང་བའི་མི་ལུས་ཟེར་ཡ་ཅིག་ཆགས་བསྡད་དུས་ག་ལ། ད་ལུས་རྟེན་འདིའི་ཐོག་ནས་ད་བྱང་ཆུབ་ཐོབ་འདོད་ཀྱི་ཡོད་ན། ད་བྱང་ཆུབ་གོ་འཕང་ཟེར་ཡ་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཐོབ་འདོད་ཀྱི་ཡིན་ན། བྱང་ཆུབ་ཀྱི་རྩ་བ་དེ་ག་རེ་ཡིན་པ་དང་། དེ་ལ་ཡང་རྒྱུ་ག་རེ་ཡོད་པ། ད་རྩ་བ་དེ་བྱང་ཆུབ་ཀྱི་སེམས་དེ་གི་རྒྱུ་ག་རེ་ཡོད་པ། ད་དེ་ཚོ་ངོ་སྤྲོད་གནང་བཞག་པའི་གཞུང་དེ་དེ་རེད་ཤག་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་རྟག་བརྟན་དང་གསུངས་ཤག་ད་དེ་གི་ག་རེ་གསུངས་ཟེར་ན། བདག་ཉིད་ཟེར་དུས་ག་ལ་རྒྱལ་པོ་བདག་ཉིད་ཟེར། ད་ང་རང་ཚོ་རྒྱལ་པོ་མཚོན་པའི་ང་རང་ཚོ་གང་ག་ལོ། ད་འཇིག་རྟེན་འཁོར་བ་འདི་གི་ཟེར། ད་ང་ཚོ་འཇིག་རྟེན་འཁོར་བ་མི་ཡི་གི་འཁོར་བ་རེད་ད། རེད་བ། མི་ཡི་ལུས་རྟེན་ཆགས་བསྡད་ཡོད་རེད། འཁོར་བ་ལ་གནས་པའི་སེམས་ཅན་འདི་ཟེར། ད་མི་གི་འཁོར་བ་ལ་གནས་པའི་སེམས་ཅན་འདི་ཉིད་ཀྱིས་ད་ནི་བླ་ན་མེད་པའི་བྱང་ཆུབ་ཐོབ་འདོད་ཀྱི་ཡོད་ན། ད་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་བསམ་པ་ཅིག་ཡོད་ན། ད་རྒྱུ་མེད་པ་ལ་ཐོབ་ཡ་མེད་པ་ཡིན་དུས། རྒྱུ་ཡི་རྩ་བ་དེ་གི་རྩ་བ་དེ་ བྱང་ཆུབ་ཀྱི་རྩ་བ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རེད། ད་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་རེད་བ། དབུ་མ་འཇུག་པའི་ནང་ལོགས་ལ་འདི་བདེན་ཆོས་གསུམ་ཟེར་ཏེ། ད་འདི་བདེན་ཆོས་གསུམ་འདི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་བཞག་གི་ཡོད་རེད་བ། ད་འདི་ལུང་དྲང་ཡ་ཅིག་ནམ་རྒྱུན་འདི་དབུ་མ་རིན་ཆེན་ཕྲེང་བའི་ལུང་འདི་དྲངས་གནང་གསུང་གི་འདུག་བ། ད་འདི་ཡང་རྗེ་རིན་པོ་ཆེ་གིས་འདི་ལ་དགོངས་པ་མང་པོ་བཀྲལ་ནས་གསུངས་ཡོད་རེད། ད་འདི་བདེན་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་བཞག་གི་ཡོད་མ་རེད། དང་དོན་བྱང་ཆུབ་ཀྱི་རྩ་བ་བཤད་ཀྱི་འདུག་བ། ད་འདི་འདྲ་ཅིག་ཡང་དོགས་ཅིག་གསུངས་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་དབུ་མ་འཇུག་པའི་གི་སྐབས་སུ་ལ་ཡང་འདི་བདེན་ཆོས་གསུམ་ཟེར་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་འདྲ་བོ་དེ་ལ་ཡང་ད་བྱང་ཆུབ་ག་ས་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་འདྲ་བོ་དེ་ལ་བྱང་སེམས་ཟེར་ཡ་ཅིག་བཞག་ཡོད་རེད་བ། ད་དེ་མ་ད་ལྟ་དེ་ལུང་འདྲེན་བྱས་ནས་གསུངས་པ་ཡིན་དུས་ཏོག་ཙམ་འགྲིག་གི་ཡོད་ས་མ་རེད། རྩ་བའི་ཆ་ནས། ད་དེ་ཡིན་དུས་ད་དེ་འཕྲོས་བཤད་རེད་རོ། དེ་ཡིན་དུས་བླ་མེད་བྱང་ཆུབ་ཐོབ་འདོད་ན་དེ་ཡི་རྩ་བ་བྱང་ཆུབ་སེམས་ཟེར་དུས་ག་ལ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་འདོད་ཀྱི་ཡོད་ན་བྱང་ཆུབ་ཀྱི་སེམས་དགོས་རེད། ད་བྱང་ཆུབ་སེམས་དེ་ཡང་འདུན་པ་གཉིས་ལྡན་གྱི་སེམས་བསྐྱེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ། དམིགས་ཡུལ་གཞན་དོན་ལ་བཞག་ནས་དེ་དག་གི་ཆེད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་བསམ་པའི་གི་སེམས་ཁྱད་པར་ཅན་དེ་སྐྱེ་དགོས་ཀྱི་ཡོད་རེད། བྱང་ཆུབ་གོ་འཕང་ཐོབ་དགོས་ཀྱི་ཡོད་ན་དེ་དགོས་རེད། དེ་ཡང་རྦད་དེ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། ད་བརྟན་པོ་ཡོང་ཡག་གི་རྩ་བ་འདྲ་པོ་དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད་བ། འོ་ད་དེ་རྩ་བའི་གི་རྒྱུ་དེ་བྱང་ཆུབ་ཀྱི་རྒྱུ་དེ་བཞག་ནས་འགྲིག་གི་ཡོད་རེད་ལ། བྱང་ཆུབ་ཀྱི་སེམས་དེ་ཕར་བརྟན་པོ་བྱ་ཡག་གི་རྒྱུ་དེ་ཡང་ག་རེ་ཟེར་ན་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་དེ་ཡང་རྗེས་ལ་རྩ་བ་ངོ་སྤྲོད་གནང་ཡོང་གི་འདུག་བ། རི་དབང་རྒྱལ་པོ་རྟག་བརྟན་དང་ཟེར་དུས་ག་ལ་བྱང་ཆུབ་སེམས་བརྟན་པོ་མེད་པ་ཡིན་ན་དེ་ནི་མར་དམན་པའི་ལམ་ལ་འགྲོ་བྱས་ནས་ཡང་དམན་པའི་ལམ་ལ་ཞུགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་བྱང་ཆུབ་སེམས་དེ་བརྟན་པོ་རི་དབང་རྒྱལ་པོ་ཟེར་དུས་ག་ལ་རི་རྒྱལ་ལྷུན་པོ་ནང་བཞིན་བྱས་ནས་སུས་ཡང་གཡོ་འགུལ་བྱེད་མི་ནུས་པ་བརྟན་པོ་ཡོད་པ་དེ་སུས་བཟོ་གི་རེད་ཟེར་ན་རྒྱུ་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་རེད་ཟེར་ཡ་ཅིག་གི་ད་རྩ་བ་ཕྱི་མ་གཉིས་རེད། རི་དབང་རྒྱལ་པོ་རྟག་བརྟན་དང་ཟེར་ཡ་གི་རྩ་བ་ཚིགས་བཅད་དེ་གིས་བྱང་ཆུབ་གོ་འཕང་ཐོབ་འདོད་ན་སྙིང་རྗེ་ཆེ་བྱང་ཆུབ་སེམས་སྐྱེ་དགོས་ཀྱི་རེད་གསུང་ཡ་དེ་བྱས། ད་བྱང་ཆུབ་སེམས་དེ་སྐྱེས་པ་ཙམ་མ་ཟད་བརྟན་པོ་ཅིག་དགོས་ཀྱི་ཡོད་རེད་ཟེར་ཡ་བྱས། ད་དེའི་གཞུག་གུ་གི་རྩ་བ་ཚིགས་བཅད་ཚིག་རྐང་གཉིས་དེ་གིས་མཆོག་ལྡན་རྟོགས་པའི་སྙིང་རྗེ་དང་། གཉིས་ལ་མི་ལྡན་ཡེ་ཤེས་ལ་གསུང་ཡ་དེ་གིས་བྱང་ཆུབ་སེམས་དེ་སྐྱེས་ནས་རྩ་བ་བརྟན་པོ་བཙུགས་ཡ་དང་དེ་ཉམས་པ་མེད་པར་གོང་ནས་གོང་འཕེལ་དུ་འགྲོ་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན་སྙིང་རྗེ་ཆེན་པོ་གི་རྒྱུ་བྱས། སྙིང་རྗེ་ཆེན་པོ་གི་རྒྱུ་བྱས་ནས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དེ་ནས་རྒྱུ་བྱས་ནས་རྒྱུ་བྱས་ཟེར་དགོས་རེད། ད་གྲོགས་བྱས་ནས་ཟེར་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་བྱས་ནས་དེ་ནས་བྱང་ཆུབ་སེམས་དེ་གོང་ནས་གོང་འཕེལ་དུ་འགྲོ་ཡ་ཅིག་རེད་བ། བྱང་ཆུབ་སེམས་གོང་ནས་གོང་འཕེལ་དུ་འགྲོ་ཡོང་དུས་ལམ་གོང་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 མ་འགྲོ་ཡ་དེ་སྙིང་རྗེ་ཆེན་པོ་གི་རྒྱུ་བྱེད་ཀྱི་ཡོད་རེད་ལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱབ་རྟེན་བྱེད་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་མེད་པ་ཡིན་ན་བྱང་ཆུབ་སེམས་ཉམས་ཡག་གི་རྒྱུ་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་དེ་ཡ་རྦད་དེ་རི་དབང་རྒྱལ་པོ་རྟག་བརྟན་ནང་བཞིན་བརྟན་པོ་ཡོང་ཡག་གི་རྩ་བ་འདྲ་པོ་དེ་ག་རེ་རེད་ལབ་ཡིན་ན་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ་རེད། ད་ང་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡག་གི་ལམ་དེ་ནས་རིམ་པ་འགྲོ་བ་བྱེད་པ་ན་རྒྱབ་རྟེན་འདྲ་པོ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད། དེ་ནས་དེ་སྙིང་རྗེ་དེ་བྱང་ཆུབ་སེམས་ཉམས་པ་མེད་པ་བྱེད་ཡག་ལ་སྙིང་རྗེ་ཆེན་པོ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་གཉིས་གཉིས་དགོས་ཀྱི་ཡོད་རེད། མཆོག་ལྡན་རྟོགས་པའི་སྙིང་རྗེ་དང་། གཉིས་ལ་མི་ལྡན་ཡེ་ཤེས་ལ། དེ་གཉིས་ལབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ། ད་རྩ་བའི་གི་རྒྱུ་བྱས་པ་ཡིན་ན་ཡང་ད་བྱང་ཆུབ་སེམས་ཀྱི་རྒྱུ་བྱས་པ་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད། ད་དེ་དབུ་མ་འཇུག་པའི་ནང་བཞིན་དབང་པོ་རྣོན་པོ་གི་གཞི་བཞག་ཐོག་ནས་དང་པོ་བྱང་ཆུབ་སེམས་ག་རེ་ཟེར་བྱང་ཆུབ་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་དང་ད་སྙིང་རྗེ་ཆེན་པོ་སྐྱེ་ཡ་ལ་སོགས་པ་དེ་འདྲས་ཀྱི་ཡང་འགྲེལ་སྟངས་ཅིག་ཡོད་རེད་བ། འོ་ད་རྒྱུ་ལ་སྦྱར་བས་ན་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད། དེ་ཡང་ནི་བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་ལ་ཡིན་ན་ཡང་བྱང་ཆུབ་སེམས་དེ་ཡང་བརྟན་པོ་ཆགས་ཡ་ཆེད་དུ་བཤད་པས་ན་ནི་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད་ཟེར་ཅིག་ད་དེ་ཚོ་མེད་ན་མེད་དུ་མི་རུང་། སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་སྐྱེ་ཡག་གི་རྒྱུ་ལ་ཡང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་བརྟན་པོ་གནས་ཡག་ལ་ཡང་དེ་གཉིས་གཉིས་མེད་པ་ཡིན་ན་གནས་ཐུབ་ཀྱི་མ་རེད་ཟེར་ཅིག་ད་རྩ་བ་དེ་རེད། ད་དེ་གཉིས་གཉིས་སྒྲུབ་དགོས་རེད། རྩ་བའི་གི་བྱང་ཆུབ་སེམས་སྐྱེ་དགོས་ཀྱི་རེད། དེ་གི་རྒྱུ་དེ་ལ་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད་ཟེར་ཅིག་ད་ལུས་རྟེན་འདིའི་སྒང་ནས་བྱང་ཆུབ་སེམས་བྱང་ཆུབ་གོ་འཕང་ཐོབ་ཐུབ་དོན་རྒྱུ་དེ་གསུམ་དེ་བསླབ་དགོས་ཀྱི་ཡོད་རེད། རྩ་བའི་སྙིང་རྗེ་ཆེན་པོ་བྱས། དེ་གི་ད་གྲོགས་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས། དེ་ནས་འདི་གི་ད་བྱང་ཆུབ་སེམས་ག་རེ་ཟ་སྙིང་རྗེ་ཆེན་པོ་འདི་གི་རྩ་བར་བྱས་ནས་དེ་གི་འབྲས་བུ་བྱང་ཆུབ་སེམས་དེ་སྐྱེ་དེ་གསུམ་དེ་སྒྲུབ་དགོས་ཀྱི་ཡོད་རེད། འོ་ཡ་དེ་རེད། འོ་ད་དེ་ལུས་རྟེན་འདིའི་སྒང་ནས་བྱང་ཆུབ་སེམས་གོ་འཕང་བྱང་ཆུབ་གོ་འཕང་ཐོབ་ཐུབ་ན་རྒྱུ་གསུམ་པོ་བསླབ་དགོས་རེད་གསུང་ཡ་དེ་བྱས། ད་དེའི་གཞུག་གུ་ལ་དེ་ནས་བྱང་ཆུབ་གོ་འཕང་ཐོབ་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་སྐབས་ཐོབ་པའི་སྐབས་དེ་ལ་ཡ་སངས་རྒྱས་ཀྱི་ད་བྱང་ཆུབ་ཟེར་དུས་ག་ལ་འགོག་བདེན་དེ་རེད། ད་བླ་ན་མེད་པའི་བྱང་ཆུབ་གོ་འཕང་ཟེར་ཡ་དེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་སྤངས་པའི་གི་ཉོན་མོངས་བྲལ་བའི་ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་བྲལ་བའི་བྲལ་བྱ་འགོག་བདེན་དེ་ལ་ཡ་ད་བྱང་ཆུབ་ཟེར་གྱི་ཡོད་རེད། ད་བྱང་ཆུབ་དེ་ཐོབ་པ་ཡིན་དུས་ག་ལ་དེ་བྱང་ཆུབ་དེ་སྤངས་པ་བྱང་ཆུབ་རེད། དེ་ལ་བརྟེན་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྟོགས་པ་བྱང་ཆུབ་ཟེར་སྐྱེ་གི་ཡོད་རེད། དེ་སྐྱེས་པ་དེ་གཉིས་གཉིས་རྒྱུད་ལ་ལྡན་པའི་གི་སངས་རྒྱས་འཕགས་པ་དེ་ལ་ཡ་སྐུ་ཡི་ཡོན་ཏན་དང་གསུང་གི་ཡོན་ཏན་དང་ད་དེ་ཚོ་བཤད་ཀྱི་ཡོད་རེད། ད་ཐུགས་ཀྱི་ཡོན་ཏན་དེ་སྤངས་རྟོགས་གཉིས་དེ་བྱས། སྐུ་ཡི་ཡོན་ཏན་དེ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80བྱས། གསུང་གི་ཡོན་ཏན་དེ་གསུང་དབྱངས་ཡན་ལག་60་དང་ལྡན་པ་གསུང་གི་ཡོད་རེད་བ། ད་ད་ལྟ་དེ་ཡིན་དུས་ད་སངས་རྒྱས་ཀྱི་གོ་འཕང་གི་ཐོབ་པའི་སྐབས་སུ་དེ་ནས་དེ་འདྲས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ལྡན་པའི་སངས་རྒྱས་འཕགས་པ་དེ་ལ་ཡང་སྐུ་ཡི་ཡོན་ཏན་དེ་ལ་ཡང་གསུང་དབྱངས་ཡན་ལག་60་དང་ག་རེ་ཟ། སྐུ་ཡི་ཡོན་ཏན་དེ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར་གྱི་སྐུ་ཡི་ཡོན་ཏན་དེ་ལ་ཡང་ད་དེ་བཤད་ཀྱི་ཡོད་ར། ག་རེ་ཟ། བཅུ་ཕྲག་10་དང་12་རྒྱན་སྤྲས་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད་གསུངས་པ་ནང་བཞིན་བྱས་ནས། ད་མཚན་བཟང་པོ་32་དཔེ་བྱད་བཟང་པོ་80་ལབ་དུས་ག་ལ་112་རེད། སྐུ་ཡི་ཡོན་ཏན་དེ་ལ་112་བཤད་པ་རེད། བཅུ་ཕྲག་10་དང་12་རྒྱན་སྤྲས་ཟེར་དུས། བཅུ་ཕྲག་10་དང་12་རྒྱན་སྤྲས་ཟེར་དུས་བརྒྱ་དང་ག་ཚད་རེ་གཅིག་ཡོད་རེད་བ། ད་དེ་ཡིན་དུས་ག་ལ་ད་དེ་གི་མཚན་བཟང་གི་རྒྱུ་སྒྲུབ་ཡ་ལ་བསླབ་པ། ད་དེ་ཚོ་མ་བཤད་འོ། ད་ཁྱེད་རང་གི་སངས་རྒྱས་ཀྱི་སྐུ་ཐུགས་ཀྱི་ཡོན་ཏན་སྒྲུབ་ཡ་གི་རྒྱུ་དེ་བྱང་ཆུབ་སེམས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། དེ་གི་རྩ་བ་སྙིང་རྗེ་ཆགས་བསྡད་ཡོད་རེད། ད་དེ་སྒྲུབ་པའི་ཐོག་ནས་ད་ངས་ཁྱེད་རང་ལ་ཡང་སངས་རྒྱས་ཀྱི་གོ་འཕང་གྲུབ་ཚར་བའི་རྗེས་སུ་ཟེར་གོ་རེད། རྗེས་སུ་སྐུ་ཡི་ཡོན་ཏན་གྱི་སྐུ་ཡི་ཡོན་ཏན་དེ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡོད་རེད། དེ་སྒྲུབ་ཡག་གི་རྒྱུ་དེ་ད་ལྟ་ནས་ཡང་བསླབ་ཡག་ཡོད་རེད། དེ་ངས་ཁྱེད་རང་ལ་བཤད་དགོས། མཚན་བཟང་དེ་ཕར་ངོ་སྤྲོད་བྱེད་ཀྱི་ཟེར་གི་རྩ་བ་ད་ད་ལྟ་དེ་གི་ག་རེ་ཟ། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་དང་མི་ལྡན་ཡེ་ཤེས་ལ་ཟེར་ཡ་དེ་ཡ་གི་བྱང་ཆུབ་ཀྱི་ད་ཅིག་གི་རྒྱུའམ། ཡ་གོང་འཕེལ་འགྲོ་ཡ་བརྟན་པོ་གནས་པ་བྱེད་ཡ་གི་རྒྱུ་གཉིས་པོ་དེ་ངོ་སྤྲོད་གནང་ནས། ད་དེའི་གཞུག་གུ་དེ་ལ་ཚིག་རྐང་གཉིས་ཏེ། རྒྱལ་པོ་ཆེན་པོ་སྐྱེས་ཆེན་གྱི། མཚན་ནི་32་ཀྱིས་ཟེར། ད་རྒྱལ་པོ་ཆེན་པོ་ཟེར་དུས་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་ལ་བོས་ནས། ད་སྐྱེས་བུ་ཆེན་པོ་མཚན་32་ངས་ཁྱེད་རང་ལ་ངོ་སྤྲོད་བྱེད་ཀྱི་ཟེར་གྱི་རེད། མཚན་བཟང་པོ་32་ཟེར་དུས་ག་ལ་སངས་རྒྱས་ཀྱི་ཐུགས་སྐུ་ཡི་ཡོན་ཏན་རེད། སྐུ་ཡི་ཡོན་ཏན། ད་མཚན་བཟང་པོ་32། ད་དཔེ་བྱད་བཟང་པོ་80་དེ་འོག་ལ་ཡོང་གི་ཟེར་ཡོད། ད་སྤྱིར་བཏང་ང་ཚོའི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གི་ཡོན་ཏན་དེ་ངོ་སྤྲོད་བྱེད་ཡག་གི་གཞུང་དེ་ད་རིན་ཆེན་ཕྲེང་བའི་ནང་ལོགས་ལ་མར་རྒྱས་པ་གསུངས་ཡོང་གི་རེད་ལ། གཙོ་བོ་དེ་རྒྱལ་བ་བྱམས་པ་མགོན་པོ་གིས་རྒྱུད་བླ་མ་དང་མངོན་རྟོགས་རྒྱན་གཉིས་ཀའི་ནང་ལོགས་ལ་བཤད་ཡོང་གི་ཡོད། ད་མངོན་རྟོགས་རྒྱན་གྱི་སྐབས་བརྒྱད་པའི་ནང་ལོགས་ལ་སྐུ་དང་སྐུ་ཡི་ཡོན་ཏན་མཚན་བཟང་པོ་30་དང་དཔེ་བྱད་བཟང་པོ་80་ཟེར་རྩ་བའི་ཚིགས་བཅད་ནང་མཐོང་ཡོང་གི་རེད་བ། དེ་ནས་མགོན་པོ་བྱམས་པ་རང་ཉིད་ཀྱིས་མཛད་པའི་རྒྱུད་བླ་མའི་ནང་ལོགས་ལ་ཡང་ད་གཤམ་དུ་བ་ལ། རྒྱུད་བླ་མའི་གཤམ་དུ་བ་ལ་ཡང་ད་སྐུ་ཡི་ཡོན་ཏན་བཤད་ཡོང་དུས་ག་ལ་ཡང་སྐུ་ཡི་ཡོན་ཏན་མཚན་བཟང་པོ་དེ་གཙོ་བོ་བྱས་ནས། དེ་ནས་བྱེ་བྲག་སུ་དཔེ་བྱད་བཟང་པོ་80་ཟེར་མར་བཤད་ཡོང་གི་འདུག་སྐུ་ཡི་ཡོན་ཏན་མཚན་བཟང་པོ་དེ་གཙོ་བོ་ཆགས་ཀྱི་འདུག་མཚན་བཟང་དེ་གཙོ་བོ་བྱས་ནས་དེ་ནས་བྱེ་བྲག་ལ་ཡང་དཔེ་བྱད་བཟང་པོ་80་ཟེར་བཤད་ཀྱི་ཡོད་རེད། ད་དེ་གཞུང་དེ་འདྲའི་ནང་དེ་འདྲ་དེ་འདྲ་ཡོད་རེད། རེད་བ། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ད་ཁྱེད་རང་གི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ལ་མཚན་བཟང་པོ་32་ངས་བཤད་ཀྱི་ཡིན་ཟེར། མཚན་བཟང་གི་དེ་འདུག་བ། མཚན་ནི་32་ཀྱིས། འོ་ཡ། རྩ་གཉིས་ཀྱིས་ཟེར། ད་དེ་ཡང་དེ་ཡང་སྒང་ལ་ཡང་ཚིག་རྐང་གཉིས་འགྲོ་སོང་། དེ་གཉིས་ཡང་སྦྱར་ནས་ད་ཚིགས་བཅད་ཅིག་བཟོ་ཡ་ཡིན་ཟེར། དེ་ནང་ལ་དེ་འདྲའི་གཞུང་དེ་ཚིགས་བཅད་དེ་འདྲས་སྦྱར་བཞག་ད་དེ་གཞུག་གུ་དེ་ལ་རྩ་བ་དེ་ལ། ཇི་ལྟར་ཁྱོད་སྐུ་རྒྱན་གྱུར་པ། དེ་ལྟར་བུ་དག་སེམས་པར་མཛོད། ད་ཚིག་རྐང་གཉིས་དེ་གིས་ག་རེ་གསུངས་འདུག་ཟེར་ན། ད་ངས་ཁྱེད་རང་ལ་ཡང་མཚན་བཟང་པོ་32་ཀྱི་རྣམ་གཞག་དེ། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་གཅིག་གི་ག་རེ་ཟེར་བ་རེད། ད་མ་འོངས་པ་ལ་དེ་འདྲས་ཀྱི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གཅིག་གི་མཚན་བཟང་པོ་32་ཀྱི་ཡོན་ཏན་དེ་བརྒྱན་པར་བྱེད་ཡག་གི། ཁྱོད་རང་གིས་མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་སྐབས་སུ་དེ་འདྲས་ཀྱི་ཡོན་ཏན་དེ་བརྒྱན་པར་བྱེད། ག་རེ་ཟེར་བ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་ཁྱེད་རང་གི་སྐུ་ཡི་ཡོན་ཏན་དེ་ལ་ཡང་ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཅིག་ཐོབ་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་མཚན་བཟང་པོ་32་དེ་གིས་དེ་དག་དེ་ཇི་ལྟར་ཁྱོད་སྐུ་རྒྱན་གྱུར་པ་ཟེར། ད་ཁྱོད་ཀྱིས་ཟེར་དུས་སྐུ་ཟེར་དུས་སངས་རྒྱས་ཀྱི་སྐུ་བྱས། སངས་རྒྱས་ཀྱི་སྐུ་ལ་ཡ་ད་དེ་འདྲ་སྦྱར་ཆོག་རོ། སངས་རྒྱས་ཀྱི་སྐུ་ལ་ཡ་མཚན་བཟང་པོ་32་དཔེ་བྱད་བཟང་པོ་80་བརྒྱན་པ་རེད། བརྒྱན་པ་ཡིན་དུས་ག་ལ་སངས་རྒྱས་ཀྱི་སྐུ་གི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བརྒྱན་པའི་སྐུ་དེ་དག་གི་ཡོན་ཏན་དེ་དག་གི་རྒྱུ་དེ་ག་རེ་རེད་ཟེར་ན། ངས་ཁྱེད་རང་ལ་བཤད་ཀྱི་ཡིན། གསན་པར་མཛོད་ཟེར་གྱི། འོ་དེ་འདྲ་ཡང་བཞག་ཆོག་གི་འདུག་ཇི་ལྟར་ཁྱོད་ཟེར་ཡར་འགྲོ་རེད་བ། ཁྱོད་ཀྱིས། སངས་རྒྱས་ཀྱི་སྐུ་ལ་ཡང་མཚན་བཟང་པོ་32་དཔེ་བྱད་བཟང་པོ་80་བརྒྱན་གྱི་ཡོད་རེད། བརྒྱན་དུས་དེ་ལ་རྒྱུ་མེད་པ་ནི་མ་རེད། རྒྱུ་ཡོད་རེད། རྒྱུ་དེ་གང་ལྟར་སློབ་པའི་ལམ་ལ་བསླབ་དགོས་ཀྱི་ཡོད་རེད། སློབ་པའི་ལམ་ལ་སྒྲུབ་དགོས་ཀྱི་ཡོད་དུས་ག་ལ་རྒྱུ་དེ་དག་གང་དང་གང་ཡིན་པ། འབྲས་བུ་རྒྱུ་དེ་དང་དེ་གིས་ཐོབ་པའི་འབྲས་བུ་གང་དང་གང་ཡིན་པ། རྒྱུ་འབྲས་ཀྱི་འབྲེལ་བ་ག་རེ་ག་རེ་ཡོད་པ་དེ་ངས་ཁྱེད་རང་ལ་བཤད་ཀྱི་ཡིན། གསན་པར་མཛོད། ད་མར་བཤད་ཡོང་གི་རེད། ད་གསན་པར་མཛོད་ཟེར་དུས་ཁྱེད་རང་ཉན་རོགས་བྱེད། ཉན། ད་དེ་ནས་མར་བཤད་དུས་ད་ང་ཚོ་ཕྱག་རྒྱ་འཁོར་ལོའི་མཚན་དང་རུས་པའི་ཞབས་ཟེར། ད་ང་ཚོ་མངོན་རྟོགས་རྒྱན་ནང་ལོགས་ལ་རྩ་བའི་ཚིགས་བཅད་ཡོད་རེད་བ། རྩ་བའི་ཚིགས་བཅད་ནང་ཕྱག་ཞབས་འཁོར་ལོའི་མཚན་དང་རུས་པའི་ཞབས་ཟེར། ད་དེ་ནས་མར་གླེང་དགོས་འདུག་ད་དེ་འདུག་རྒྱལ་རབས་རྣམས་ནི་ལེགས་བཀུར་བས། ད་ད་གི་འདིར་ད། ཇི་ལྟར་ཁྱོད་སྐུ་རྒྱན་གྱུར་པ། དེ་ལྟར་བུ་དག་གསན་པར་མཛོད། རྒྱལ་རབས་རྣམས་ནི་ལེགས་བཀུར་བས། ཡ་ཡི། དེ་གསུམ་དེ་ཡང་སྦྱར་ནས་ཚིག་རྐང་གསུམ་མ་གཏོགས་མི་འདུག་ཚིགས་བཅད་གཅིག་ཚང་གི་མི་འདུག་ཚིག་རྐང་གཅིག་ཚང་གི་མི་འདུག་ད་དེ་འདྲ་ཅིག་སྦྱར་བཞག་དེ་ཡིག་ཕྲེང་ག་རེ་ཟེར། ཚིགས་བཅད་དེ་འདྲ་བཟོས་བཞག་པ། ད་དེབ་དེའི་ནང་ལོགས་ལ་དེ་འདྲ་སྦྱར་གནང་འདུག་རྒྱལ་རབས་རྣམས་ནི་ལེགས་བཀུར་བས། ད་ ད་རྒན་རབས་རྣམས་ལ་ལེགས་བསྐུལ་བའི་ཟེར་དེ་ད་ལྟ་དེ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ལ་ཡང་མཚན་བཟང་བརྒྱན་པ་དང་དེ་འདྲས་ཀྱི་སྐུ་ཡི་ཡོན་ཏན་མཚན་བཟང་པོ་32་དེ་འདྲས་བརྒྱན་བསྡད་པ་དེ་ཡི་རྒྱུ་དེ་ག་རེ་འདྲས་བསླབ་པ་རེད་ལབ་ན། བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་པ་ཡིན་ན་རྒྱལ་བ་ཤཱཀྱ་ཐུབ་པ་དེ་མཚན་བཟང་པོ་32་དཔེ་བྱད་80་བརྒྱན་པའི་གི་ད་སངས་རྒྱས་ཀྱི་སྤྲུལ་སྐུ་ཅིག་ཆགས་བསྡད་ཡོད་རེད། མཆོག་གི་སྤྲུལ་སྐུ་ཆགས་བསྡད་ཡོད་རེད། དེ་འདྲ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་ཡོན་ཏན་མཚན་བཟང་པོ་32་ཀྱི་ནང་ལོགས་ལ་ཡ་ད་ཅིག་གི་མ་མང་རྐང་ཤ་མ་རྐང་གྲངས་བགྲངས་ཡོང་དུས་ག་ལ་ཕྱག་དང་ཞབས་ལ་ཡང་འཁོར་ལོ་མཚན་པར་འགྱུར་ཡ་དེ་ཡང་ག་འདྲས་སུ་ཡོང་གི་ཡོད་རེད། རྒྱུ་ག་འདྲས་རེད་ཟེར་ན་མཚན་བཟང་གཅིག་ལ་ཕྱག་དང་ཞབས་གཉིས་ཀ་ནང་ལ་ཡ་འཁོར་ལོ་རྩིབས་སྟོང་ཅིག་ཡོད་རེད་རོ། འཁོར་ལོ་རྩིབས་སྟོང་། འཁོར་ལོ་ལ་ཡ་ད་ང་ཚོ་ནམ་རྒྱུན་འཁོར་ལོ་དེ་ལ་ཡ་རྩིབས་བརྒྱད་བྱས་པ་དང་རྩིབས་སྟོང་བྱས་པ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་སངས་རྒྱས་ཀྱི་སྐུ་ཡི་གི་ད་ཆ་ཤས་ཕྱག་དང་ཞབས་གཉིས་ཀྱི་མཐིལ་ལ་ཡ་འཁོར་ལོ་ཅིག་ཡོད་རེད། འཁོར་ལོ་དེ་ཡང་རྩིབས་སྟོང་། དེ་འདྲའི་ཅིག་གི་རྩིབས་སྟོང་ཡོང་ཡ་དེ་ག་ནས་ཡོང་གི་རེད། རྒྱུ་ག་འདྲས་རེད་ཟེར་ན་ངས་ཁྱེད་རང་ལ་བཤད་ཡ་ལ་ཡ་རྒྱུ་དེ་ག་རེ་ཟེར་ན་སློབ་པ་ལམ་གྱི་གནས་སྐབས་སུ་རྒན་རབས་རྣམས་ལ་ལེགས་བསྐུལ་བ། སློབ་པ་ལམ་གྱི་གནས་སྐབས་སུ་ཟེར་དུས་བཅོམ་ལྡན་འདས་སློབ་པ་སེམས་ཅན་གྱི་ས་ལ་ཡ་ད་བཞུགས་པའི་སྐབས་ལ་ཡ་དེ་ནས་རང་གི་བསླབ་པ་རྒན་པ་རེད་བ། རང་ལས་རྒན་པ། འོ་ད་དེ་ཚོ་ལ་ཡ་མཆོད་པ་ཕུལ་བ་དང་བཀུར་སྟི་ཞུ་བ། དེ་ནས་ཕ་མ་ལ་བཀུར་སྟི་ཞུ་བ། སློབ་དཔོན་ལ་བཀུར་སྟི་ཞུ་བ། ནད་པ་རྣམས་དང་ད་དགེ་འདུན་དང་རང་ལས་བསླབ་པ་རྒན་པ་ཡོངས་སུ་རྫོགས་པ་ལ་ཡ་ད་བསྙེན་བཀུར་ཞབས་ཏོག་ཞུས་པའི་གི་ད་ཅིག་གི་མཚན་རྒྱུ་དེ་གི་མཚན་བཟང་དེ་དེ་ནས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ལ་ཡ་ག་རེ་ཐོབ་པ་རེད་ལབ་ན། ཕྱག་གི་མཐིལ་དང་ཞབས་ཀྱི་མཐིལ་ལ་ཡ་འཁོར་ལོ་མཚན་པས་བསྒྱུར་བ། འཁོར་ལོ་བསྒྱུར་འཁོར་ལོ་དེ་འདྲའི་ཡོང་ཡ་དེ་རྒྱུ་དེ་ལ་བརྟེན་ནས་བསླབ་པ་རེད། རེད་བ། དེ་ཡིན་དུས་ད་ང་ཚོས་བྱས་ཙང་ད་དེ་ནི་དེ་མི་ཆོས་སྐབས་ལ་བཤད་ཀྱི་ཡོད་རེད། ད་མི་ཆོས་བཟོ་འདྲ་ཅིག་མིའི་ཆོས་ཟེར་ཡ་བཟོ་འདྲ་ཅིག་བཞག་ཆོག་གི་རེད་བ། ད་ལྟ་དེ་སྲོང་བཙན་སྒམ་པོ་གིས་ལྷ་ཆོས་དགེ་བ་10་མི་ཆོས་གཙང་མ་16་ཟེར་ཡ་གི་ཁྲིམས་མཛད་དགོས་ཡ་དེ་ཁྲིམས་མི་ཆོས་ཟེར་དུས་ག་ལ་ཚེ་འདི་གའི་གི་ངང་ནས། ཚེ་འདིའི་གི་ངང་ནས་ད་རྒན་གཞོན་གོ་རིམ་བརྩི་དགོས་ཀྱི་རེད། དཀོན་མཆོག་ལ་མཆོད་པ་ཕུལ་དགོས་ཀྱི་ཡོད་རེད། ནད་པ་ལ་རོགས་བྱེད་དགོས་ཀྱི་ཡོད་རེད་ཟེར་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཁྲིམས་བཅས་རེད་བ། ཁྲིམས་བཅས་པ་ན་ད་དེ་བཟོ་འདྲ་ཅིག་ད་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་པ་ཡིན་ན་སློབ་པ་ལམ་གྱི་གནས་སྐབས་སུ་ཡང་དཔེ་དེ་དེ་འདྲའི་ཅིག་ཁྲིམས་ཁུར་གནང་བྱས་ནས་རེད་བ། རྒན་གཞོན་གོ་རིམ་བརྩི་བའི་གི་ད་འབྲས་བུ་དེ་ལ་སྐུ་ཡི་ཡོན་ཏན་གྱི་མཚན་བཟང་དེ་ལ་ད་དེ་རྩ་བ་དེ་འོག་མ་དེ། དཔལ་ལྡན་ཕྱག་ཞབས་འཁོར་ལོ་ཡིས། མཚན་པའི་འཁོར་ལོ་བསྒྱུར་བར་འགྱུར། རྒྱལ་པོ་ཁྱོད་ལ་རྟག་པར་ནི། ཡང་དག་བླངས་པ་བསྟེན་པར་མཛོད། བྱས་ཙང་ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གྱི་འོ་ཕྱག་དང་ཞབས་གཉིས་ལ་ཡང་འདི་འདྲའི་ཅིག་དམིགས་བསལ་ཡོད་རེད། མི་ཀུན་ལ་མེད་དེ་ཉིན་གཅིག་གིས་ད་ཕྱག་གི་ཞབས་ལ་ཡང་ཕྱག་དང་ཞབས་ཀྱི་མཐིལ་ལ་ཡང་འཁོར་ལོ་མཚན་པ་ཅིག་ཡོང་གི་ཡོད་རེད། དེ་ཡང་འཁོར་ལོ་རྩིབས་སྟོང་ཅིག་བསྒྱུར་བ་ཡོང་གི་ཡོད་རེད། ད་དེ་ག་རེ་རེད་ཟེར་ན་རྒན་རབས་རྣམས་ལ་ལེགས་བསྐུལ་བའི་འབྲས་བུ་ཡིན་ཙང་རྒྱལ་པོ་ཁྱོད་ཀྱིས། དུས་རྟག་ཏུ་ཆོས་ལ་ཡང་དག་པར་བླངས་པར་བསྟེན་པར་མཛོད། ད་ཆོས་ལ་ཟེར་དུས་དུས་རྟག་ཏུ་ཆོས་ལ་ཟེར་དུས་ཆོས་ག་རེ་རེད། ཆོས་མ་ཡིན་པ་ག་རེ་རེད། ལྷ་ཆོས་དགེ་བ་10། དེ་ནས་མི་ཆོས། ད་ཆོས་ལ་གཉིས་ཡོད་རེད། ཆོས་ལ་གཉིས་བཞག་ཆོག་གི་ཡོད་རེད། ད་ད་ལྟ་མི་ཆོས་ལྷ་ཆོས་ཟེར། མིའི་ཆོས་དེ་མེད་པར་ལྷ་ཆོས་ཡོང་ཡ་ཡོད་མ་རེད། ད་མི་ཆོས་དེ་དང་པོ་གལ་ཆེན་པོ་བརྩི་གི་ཡོད་རེད། ད་མི་ཆོས་དེ། མིའི་ཆོས་དེ་གལ་ཆེན་པོ་བརྩི་གི་རེད་ཟེར་ན་ཚེ་འདིའི་གི་ནང་ལོགས་ལ་ཡ་གཅིག་གིས་ག་རེ་ཟེར་མི་ཡག་པོ་ཅིག་བཟོ་མ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆོས་སྒྲུབ་ཐུབ་ཡ་མེད་པ་ཡིན་དུས་ད་ཆོས་ལ་རྟག་པ་ཟེར་དུས་ཆོས་ཟེར་ཚེ་འདི་གི་ད་གཅིག་གི་རྒན་གཞོན་གོ་རིམ་བརྩི་སྟངས་དུས་ཆོས་དེ་སྒྲུབ། དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དེ་ནས་ག་རེ་ཟེར་བ་རེད། ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་གི་ལྷ་ཆོས་དེ་ཚོ་བསྟེན་པར་མཛོད། དེ་བཞིན་བྱས་པ་ལ་བརྟེན་ནས་དེ་ནས་མཐའ་ལ་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་སྐབས་སུ་དེ་ནས་སྐུ་ལ་ཡང་ཕྱག་དང་ཞབས་ལ་ཡང་འཁོར་ལོ་མཚན་པ་ཡོང་གི་རེད། ད་རྒྱུ་དེ་རེད། དེ་གཞན་པའི་གི་ཕྱག་དང་ཞབས་ལ་ཡང་འཁོར་ལོ་མཚན་ཡག་གི་རྒྱུ་དེ་དེ་རེད། ད་རྒན་རབས་རྣམས་ལ་ལེགས་བསྐུལ་བས། དེ་ཡག་པོ་བྱེད་ཤོག་དེ་གསུང་ཡ་ཅིག་ཡིན་ས་ར། དེ་ནས་དེ་གཞུག་གུ་དེ་ལ་ཡང་། དེ་ནས་ཤིན་ཏུ་ཞབས་གནས་པས། བྱང་ཆུབ་སེམས་དཔའ་འགྱུར་བ་ལགས། ད་དེ་འདྲའི་ཡིན་ཚུལ་འདི་འདྲའི་གཅིག་གིས་རྒན་གཞོན་གོ་རིམ་བརྩིས་པའི་གི་ད་རྒྱུ་གཅིག་ལ་བརྟེན་ནས་ད་གཅིག་གིས་རྒྱུ་རྒན་གཞོན་གོ་རིམ་དང་དེ་འདྲའི་བསྙེན་བཀུར་ཞབས་ཏོག་ཞུས་པའི་གི་ཡང་རྒྱུ་དེ་ལ་བརྟེན་ནས་འབྲས་བུ་ག་འདྲ་ཅིག་ཡོང་གི་ལབ་ན། ད་ཞབས་གཅིག་གིས་ག་རེ་ཟེར་བ་རེད། ད་ང་རང་ཚོ་ཞབས་དང་ད་ཕྱག་དང་དེ་ཚོ་བཞག་ཆོག་གི་རེད་བ། ང་ཚོ་དཔེར་ན་རྡོ་རྗེ་གདན་ལ་ཡང་རྒྱལ་བ་ཤཱཀྱ་ཐུབ་པའི་ཞབས་རྗེས་རེད་ཟེར་ཅིག་ས་ད་ཅིག་གི་རྡོ་གཅིག་སྒང་ལ་རྡོ་བ་སྦས་ཏེ་མཉམ་པ་ཅིག་རེད་བ། དཔེར་ན་ང་ཚོ་ཡིན་ན་རྐང་པ་ས་ལ་བཞག་པའི་སྐབས་ལ་ཡང་ད་རྐང་རྗེས་འདྲ་བ་བཞག་པ་ཡིན་ན་མགོ་རྩེ་དེ་དང་རྐང་མཐིལ་དེ་མ་གཏོགས་མ་གི་ཐེག་ཡོད་མ་རེད། དེ་བར་རུང་ལ་བར་སྟོང་བྱས་ནས་ང་ཚོ་མཉམ་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲའི་ཅིག་གི་སངས་རྒྱས་བཅོམ་ལྡན་འདས་དུས་རྣམ་པ་སོགས་ཀྱི་ད་ཞབས་ལ་ཡང་ཅིག་གི་ཞབས་ཀྱི་མཚན་བཟང་ཡོན་ཏན་ཅིག་ག་རེ་ཡོད་ལབ་ན། ཕར་ས་ལ་བཞག་པའི་སྐབས་ལ་མཉམ་པ་ཅིག་རྐང་མཐིལ་ས་ལ་མཉམ་པ་ཅིག་རྦད་དེ་ཡོད་པ་ཅིག་རེད་བ། དེ་འདྲས་ཅིག་གི་ཡོང་གི་ཡོད་རེད། རྒན་གཞོན་གོ་རིམ་རྩིས་བྱས་ནས་འབྲས་བུ་དེ་མཚན་བཟང་ཅིག་རྐང་མཐིལ་སུ་རྦད་དེ་མཉམ་པ་ཅིག་ཕར་བཞག་དུས་ཡོད། རྐང་རྗེས་བཞག་པའི་སྐབས་ལ་རྦད་དེ་རྐང་པ་གི་རྩེ་དང་རྐང་པ་གི་མ་གི་མཐིལ་བར་དུ་ལ་ཡ་རྦད་གང་ག་ལོ་མ་གི་ས་ལ་བབས་ཐུབ་ཡས་ཅིག་ ས་ལ་འབབ་ཐུབ་ཡ་རྦད་དེ་འདི་བར་དུ་ལ་བར་སྟོང་དེ་འདྲ་མེད་པ། ང་ཚོ་ཡིན་ན་རྐང་རྗེས་བཞག་ཡོང་དུས་ག་ལ་ཅིག་རྩེ་དེ་ཡོད་པའི་བཟོ་རེད། རྐང་མཐིལ་དེ་ཡོད་པའི་བཟོ་རེད་ཅིག་མ་གཏོགས་དེ་བར་དུ་དེ་སྟོང་པ་རེད་བ། ད་ང་རང་ཚོ་མཐོང་ཆོས་རེད། རྐང་པ་ཁོ་རང་བཟོ་ལྟ་ཡོད་མ་རེད། དཀྱིལ་ལ་སྟོང་པ་སྟོང་རྐྱང་རེད། མགོ་ལ་ཡང་ཏོག་ཙམ་འབུར་དུ་གཉིས་ཟེར་རེད། ཡང་དཀྱིལ་དེ་གི་ག་རེ་ཟེར་བ་མཐེ་མོ་ཡོད་ས་དེ་ལ་ཏོག་ཙམ་སྦོམ་པོ་ཡོད་པའི་བཟོ་རེད། སྨད་ཕྱོགས་ལ་མར་དམའ་བོ་ཡོད་བཟོ་རེད་ཅིག་འདུག་བ། དེ་ཡིན་དུས་སའི་སྒང་ལ་བཞག་ཡོང་དུས་ག་ལ་རྗེས་དེ་ཡང་རྦད་དེ་གསལ་ལ་མ་གསལ་ཅིག་མ་གཏོགས་ཡོང་མི་འདུག་བ། ད་སངས་རྒྱས་ཀྱི་ཞབས་ཀྱི་དེ་རྐང་རྗེས་འདྲ་བོ་མར་ས་ལ་བབས་པ་ཡིན་ན་རྦད་དེ་མཉམ་པ་ཅིག་ཡོང་གི་ཡོད་རེད། འོ་ད་དེ་འདྲའི་གནས་པའི་གི་དེ་ནས་ཅིག་གི་དེ་འདྲའི་ཆོས་ཡང་དག་པ་བྱས་པས་ན་དེ་འདྲའི་རྒྱུ་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ཡོང་གི་རེད། ད་མཚན་བཟང་དེ་འདྲའི་སྒྲུབ་ཡག་གི་མཚན་བཟང་དེ་འདྲའི་སྒྲུབ་ཡག་གི་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་འགྱུར་བ་ཡོང་གི་རེད། འགྱུར་བ་ཡིན་པས་ད་དེ་ཚོ་ལ་བསླབ་དགོས་ཀྱི་རེད། རེད་བ། དེ་ནས་ཤིན་ཏུ་ཞབས་གནས་པའི་བྱང་ཆུབ་སེམས་དཔའ་འགྱུར་བ་ལ་ཟེར། བྱས་ཙང་ད་དེ་འདྲའི་གི་ཆོས་ཡག་པོ་བྱས་པས་ན་དེ་ནས་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྔོན་ལ་ཡང་བྱང་ཆུབ་སེམས་དཔའ་ཅིག་ཆགས་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་ཅིག་མ་ཆགས་པར་སངས་རྒྱས་གོ་འཕང་འགྲུབ་ཡ་མི་འདུག་བ། དེ་ནས་དེའི་སྔོན་ལ་ཡང་བྱང་ཆུབ་སེམས་དཔའ་དེ་འདྲའི་གི་ད་ལམ་བསླབ་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་འགྱུར་བ་ལགས་པས་དེ་ནས་དུས་རྟག་ཏུ་བསླབ་པར་བྱའོ། གཅིག་བྱས་རེད་བ། དེ་ནས་ཤིན་ཏུ་ཞབས་གནས་པའི་ད་ཚིག་རྐང་གཉིས་འདི་བྱས། ད་དེའི་གཞུག་གུ་དེ་ལ་ཡང་། སྦྱིན་དང་སྙན་པའི་ཚིག་དང་ནི། ཕན་དང་དོན་ཆེན་སྤྱོད་པ་ཡིས། ད་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱས་ནས། ད་བྱང་ཆུབ་སེམས་དཔའ་ཅིག་གྱུར་ཚར་བའི་རྗེས་ལ། ད་བྱང་ཆུབ་སེམས་དཔའ་ཅིག་ལ་ཡང་སྤྱོད་པ་གཉིས་བཤད་ཀྱི་ཡོད་རེད། རང་གི་རྒྱུད་འདུལ་བའི་ཆེད་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་ཡ་གཅིག་དང་གཞན་གྱི་རྒྱུད་འདུལ་ཡ་ཆེད་དུ་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱེད་པ་བྱས་ནས། སྤྱོད་པ་གཉིས་ཡོད་རེད། ད་བྱེད་ཡ་བྱེད་དགོས་ཡ་གཉིས། བྱེད་དགོས་ཡ་དང་པོ་དེ་སོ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 ་གི་ད་སེར་སྣ་ལ་སོགས་པ་ད་ཉོན་མོངས་ཀྱི་རིགས་དེ་ཕར་འཇོམས་ཡ་གི་ཆེད་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་ཡ་བྱེད། དེ་ནས་གཞན་དེ་ཙམ་ད་བྱང་ཆུབ་སེམས་དཔའ་ཟེར་དུས་ག་ལ་དམིགས་ཡུལ་གཞན་དོན་བཞག་ནས་བྱང་ཆུབ་གོ་འཕང་ཐོབ་མཁན་ཅིག་ཡིན་དུས་ག་ལ་འཕྲལ་ལ་ཡང་གཞན་དོན་བྱེད་དགོས་དུས་གཞན་དོན་བྱེད་སྟངས་དེ་ག་རེ་ཟེར་ན་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱེད་ཡ། ད་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱེད་པའི་གི་འབྲས་བུ་དེ་ག་རེ་ཡོང་དགོས་ལབ་ན་མཚན་བཟང་ཡོང་གི་ཡོད་རེད། མཚན་བཟང་པོ་32ནང་ལོགས་ལ་ཡང་མཚན་བཟང་གི་ཆ་ཅིག་ཡོང་དགོས་རེད། ད་མཚན་བཟང་སྐུ་ཡི་ཡོན་ཏན་ཅིག་ཡོང་དགོས། ད་སྐུ་ཡི་ཡོན་ཏན་དེ་ག་རེ་རེད་ཟེར་ན། སྦྱིན་དང་སྙན་པ་ག་ཚ་རྩ་བ་ཞུས་པས་ན་སྦྱིན་དང་སྙན་པའི་ཚིག་དང་ནི། ཕན་དང་དོན་ཆེན་སྤྱོད་པ་ཡིས། ད་སྦྱིན་པ་བཏང་བ་དང་སྙན་པའི་ཚིག་སྨྲ་བ་དང་དེ་ནས་ཕན་པར་སྤྱོད་པ་དང་དེ་ནས་རང་ཉིད་ཀྱི་དེའི་དོན་མཐུན་པ་སྒྲུབ་པ་ལ་བརྟེན་ནས་ག་རེ་ཡོང་དགོས་ལབ་ན་དེ་ནས་ཕྱག་གིས་ད་དེ་ཡོང་དགོས་རེད་བ། ད་ཕྱག་དེ་ག་རེ་ཟེར་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ལ་ཕྱག་ཡོད་རེད་བ། ཕྱག་གཉིས་དེ་ཕྱག་གཉིས་དང་ད་ཞབས་གཉིས་ཀྱི་བར་ཞབས་གཉིས་ཀྱི་རྐང་པ་ད་ང་ཚོ་མཛུབ་མོ་ལྔ་ཡོད་རེད་བ། མཛུབ་མོ་གཉིས་ལྔ་གི་བར་དེ་ལ་ང་ཚོ་ཡིན་ན་ད་སྟོང་པ་ཞེ་པོ་འདུག་ད་སྟོང་པ་ཞེ་པོ་ཡོད་པ། ད་སྟོང་པ་ཡོད་པ་ཅིག་འདུག་བ། དེ་སྟོང་པ་པའི་བར་སྟོང་ཞེ་པོ་འདུག་དེ་འདྲའི་མེད་པ་དཔེ་དེ་ངང་པའི་རྒྱལ་པོ་ནང་བཞིན། ངང་པ་ཟེར་དེ་ཁྱེད་རང་ཚོ་མཐོང་ཡོད་རེད། ངང་པ་བྱ་ངང་པ་གི་རྐང་རྗེས་དང་ད་རྐང་པ་དང་དེ་ཚོ་ལ་བཏང་ཡོང་དུས་དཀྱིལ་མ་དེ་ལ་ཤ་འདུག་ག་ཕར་མཐུད་བསྡད་ཀྱི་འདུག་བ། འོ་ད་དེ་འདྲའི་བྱས་པའི་ད་ཅིག་གིས་ག་རེ་ཟེར་བ་ད་དཔེ་དེ་ཤ་དཔེ་དེ་ཐེབས་དེ་མཛུབ་མོ་འདི་ཚོ་ཚུར་འབྲེལ་བསྡད་པའི་བཟོ་འདྲ། ད་ཚུར་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་གིས་ཕྱག་རིས་ཅན་དུ་འགྱུར་བ་དེ་གཞན་ལ་དོན་མཐུན་ད་ཅིག་གིས་རང་བྱང་ཆུབ་སེམས་དཔའ་གྱུར་པའི་སྐབས་སུ་འོ་ད་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱེད་པའི་གི་འབྲས་བུ་རེད། རེད་བ། ཕྱག་དེ་ཚོ་འདི་འདྲ་ཡོད་རེད། རེད་བ། ད་དེ་ནས་དེ་གཞུག་གུ་ལ་ཡང་ད་ག་རེ་གསུངས་འདུག་ཨང་། དེ་གཞུག་གུ་ལ་ཡང་། དཔལ་ལྡན་ཕྱག་སོར་བྲལ་བ་ཡི་འབྲས་བུའི། ད་དེ་རྩ་བ་དེ་འོང་། ད་དེ་ཡ་གི་བསྡུ་བའི་དངོས་པོ་བཞི་རྩ་བ་དེ་འགྲོ་ཚར་བ་བྱས། ད་དེ་གི་འབྲས་བུ་དེ་མར་ངོ་སྤྲོད་གནང་ཡོང་དུས་དཔལ་ལྡན་ཕྱག་སོར་བྲལ་བ་ཡི་འབྲས་བུའི་ཕྱག་རིས་ཅན་དུ་གྱུར་ཟེར་གཅིག་རེད་བ། ད་འབྲས་བུའི་ཕྱག་རིས་ཅན་དུ་གྱུར། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ལ་ཕྱག་དང་ཞབས་གཉིས་ཀྱི་ད་དེ་འདྲ་ཅིག་ཡོང་ཟེར་རེད་བ། ཕྱག་སོར། ཨོ་ཕྱག་སོར། དཔལ་ལྡན་ཕྱག་སོར། ཕྱག་རང་ཡིན་ས་རེད་མ་གཏོགས་ཞབས་ཨ་ཡིན་མ་ཡིན་ད་དེ་ལྟ་རྒྱུ་རེད་ཤག་རེད་བ། ཕྱག་རང་ཡིན་ས་རེད་ཕྱག་ཕྱག་གི་བྲལ་བ་ཡིན། ཨོ་ཕྱག་ཞབས་རེད་མི་འདུག་ད་ཕྱག་རང་རེད་དོ། ཕྱག་སོར་བྲལ་བ་ཡིན་ཟེར་དོ། ད་དེ་གཉིས་གཅིག་བྱས། དེ་ནས་བཟའ་བ་དང་ནི་བཏུང་བའི་ཆུ། རབ་ཏུ་མང་པོ་བྱིན་པ་ཡིས། དཔལ་ལྡན་ཕྱག་དང་འཇམ་མཉེན་ཞིང་། དཔལ་ལྡན་ཕྱག་དང་འཇམ་མཉེན་ཞིང་། ད་ཡ་གི་ཡིན་ན་སློབ་པ་ལམ་གྱི་གནས་སྐབས་སུ་ད་བྱང་ཆུབ་སེམས་སྐྱེས་པའི་སྐབས་སུ་ད་ཅིག་གི་དོན་ག་རེ་ཟེར་བ་རེད། ད་སེམས་ཅན་གྱི་དོན་བྱེད་པའི་སྐབས་ལ་བཟའ་བ་དང་བཅའ་བ། བཟའ་བ་དང་བཏུང་བའི་མཆོག་ཟེར་དུས་ད་གཞན་ལ་ཡ་བཟའ་ཡག་གི་རིགས་ད་བཟའ་ཡག་གི་རིགས་དང་བཏུང་བའི་མཆོག་མང་པོ་བྱིན་པའི་གི་འབྲས་བུ་དེ་ག་རེ་ཡོང་དགོས་ལབ་ན། དེ་འབྲས་བུ་བྱིན་པའི་ད་རྒྱུ་དེ་གི་འབྲས་བུ་དེ་ག་རེ་ཡོང་དགོས། ད་རྒྱུ་འབྲས་ཀྱི་འབྲེལ་བ་བཤད་ཀྱི་ཡོད་རེད་བ། རྒྱུ་དེ་གི་འབྲས་བུ་ག་རེ་ཡོང་དགོས་ལབ་ན། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་ཡ་ད་ཕྱག་དང་ཞབས་མཉེན་པ། ཕྱག་དེ་ཚོ་མཉེན་པོ། ཞབས་དེ་ཚོ་མཉེན་པོ་ཡོང་གི་ཡོད་རེད། ད་ང་ཚོ་ཞབས་དང་ཕྱག་གཉིས་དེ་མཉེན་པོ་རེད་བ། མཁྲེགས་པོ་དེ་འདྲ་མ་ཡིན་པ་འགུལ་སྐྱོད་རྒྱག་ཐུབ་ཡ། ང་ཚོ་ཡིན་ན་ད་ལག་པ་དང་ད་རྐང་པ་དེ་ཚོ་དཔེ་མཁྲེགས་པོ་ཅིག་བྱས་འགུལ་སྐྱོད་རྒྱག་ཐུབ་ལ་མ་ཐུབ་རེ་བཟོ་རེ་ཅིག་རེད་དོ། དཔེ་མཁྲེགས་པོ་རེ་ཅིག་མཉེན་པོ་རེ་ཅིག་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཞབས་ལ་ཡ་ཞབས་དང་ཕྱག་ག་རེ་ཡིན་ན་ཡང་དཔེ་མཉེན་པོ་འདྲ་བ་ཅིག་ཡོང་གི་ཡོད་རེད། ད་དེ་རྒྱུ་དེ་ག་རེ་རེད་ཟེར་ན། སློབ་པ་ལམ་གྱི་གནས་སྐབས་སུ་བཟའ་བ་དང་བཏུང་བ་མཆོག་དེ་གཞན་ལ་ཡ་སེམས་ཅན་གཞན་ལ་ཡ་མང་པོ་སྦྱིན་པའི་གི་འབྲས་བུ། མང་པོ་སྦྱིན་པའི་འབྲས་བུ། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སངས་རྒྱས་ཀྱི་ད་སྐུ་ཡི་ཡོན་ཏན་ཕྱག་དང་ཞབས་གཉིས་དེ་མཉེན་པོ་ཆགས་འགྲོ་ཡ་ཅིག་མཉེན་པོ་དཔེ་དེ་ཆགས་ཡ་ཅིག་ མཉེན་པོ། མཉེན་པོ་ལབ་དུས་ག་རེ་རེད་ད། ཕར་ཚུར་རྦད་དེ་བརྐྱང་བསྐུམ་བྱེད་ཡ་ལ་དཔེ་ལས་སླ་པོ་རོ། ད་དེ་འདྲ་ཅིག་ཡིན་ས་རེད། ཞབས་མཉེན་ཞིང་། ད་དེའི་གཞུག་གུ་ལ་ག་རེ་རེད། དེའི་གཞུག་གུ་ལ་ཕྱག་དང་ཞབས་དང་མཐེ་གོང་དང་། ལྟག་པའི་ཕྱོགས་རྣམས་ཐོབ་པའི་ཕྱིར། སྐུ་མཆེད་བདུན་ཡང་ཐོབ་པར་འགྱུར་ཟེར། ད་དེ་འདྲ་ཡིན་ཙང་དེ་འདྲའི་གི་བཏུང་བ་དང་བཟའ་བ་བཏུང་བ་དང་དེ་འདྲའི་གི་མང་པོ་བྱིན་པའི་གི་འབྲས་བུ་ལ་བརྟེན་ནས་དེ་ནས་ཕྱག་དེ་ཚོ་མཉེན་པོ་ཡང་ཡོད་པ། ཞབས་ཡང་མཉེན་པོ་ཡོད་པ། དེ་ནས་ཕྱག་དང་ཞབས་གཉིས་ཀྱི་མཐེ་གོང་དེ་ཚོ་ཡང་རྒྱས་པོ་ཡོད་པ། མཐེ་གོང་དེ་ཚོ་རྦད་དེ་ཤ་ཡང་ཁེངས་བསྡད་པ། ང་ཚོ་ཡིན་ན་ད་རྐང་པ་དང་ལག་པ་དེ་ཚོ་གང་ག་ལོ་དཔེ་ཕ་རོལ་ཏུ་བར་སྟོང་ཆ་འདྲ་བོ་དང་མང་པོ་ཡོད་རེད་བ། ཕ་རོལ་ཏུ་སྟོང་ཆ་དང་དེ་ནས་ཤ་ཡང་མ་ཁེངས་པའི་བཟོ་འདྲ་ཅིག་ཀོང་ཀོང་ཡོད་པའི་བཟོ་འདྲ་དེ་འདྲ་འདུག་བ། དེ་འདྲ་མེད་པ། ཕྱག་དང་ཞབས་གཉིས་ཀ་ལོ་ལ་ཡ་རྦད་དེ་དེ་འདྲའི་ག་རེ་ཟེར་བ་རེད་ད། ཤ་ཡིས་ཁེངས་པ་ཅིག་ད་ཡ་ཤ་ཡིས་ཁེངས་དུ་ཉེ། དེ་ནས་དེ་ང་ཚོ་ཡི་དཔུང་པ་གཉིས་ཀྱི་དེ་དེ་ནས་ཡོད་རེད་བ། ང་ཚོ་ནི་དེ་སྟོང་པ་འདྲ་བོ་འདུག་བ། འོ་ད་དེ་ཚོ་ཡ་ཤ་ཡིས་ཁེངས་བྱས་ནས་དཔེ་ཁུ་མཉམ་པ་ཅིག་ཕྱོགས་རྣམས་ཐོབ་པའི་ཕྱིར། སྐུ་མཆེད་བདུན་ཡང་ཐོབ་པར་འགྱུར་རོ། ད་དེ་འདྲའི་གི་ད་ག་ས་གང་ད་སྐུ་གི་ཆ་ཤས་དེ་ཚོ་གང་ག་ལོ་ད་སྦུག་འདྲ་བོ་དང་ཁོག་སྟོང་འདྲ་བོ་དེ་མེད་དེ་ཉེ། ཕྱག་དང་ཞབས་གཉིས་ལ་ཁོག་སྟོང་དང་དཔེ་ཅིག་ག་རེ་ཟེར་བ་རེད་ད། ཕ་གཅིག་གི་སྟོང་པ་འདྲ་བོ་མེད་དེ་ཉེ། གང་ག་ལོ་ཕ་ཤ་ཡིས་ཁེངས་དེ་ཉེ་བཟོ་འདྲ་ཅིག་ཕྱག་ཡིན་ནའི་འདྲ། ཞབས་ཡིན་ནའི་འདྲ། དེ་ནས་ཡ་གི་འདི་ཡོད་ར། དཔུང་པ་གི་འདི་ང་ཚོ་དེ་ཐུན་མཚམས་ཀྱི་འདུག་ཨོ་ད་དེ་ཚོ་ཡང་རྦད་དེ་ཀོང་ཀོང་འདྲ་བོ་དང་དེ་འདྲ་མེད་པ་དཔེ་ཁུ་མཉམ་པ་ཅིག་ང་ཚོ་ད་སངས་རྒྱས་ཀྱི་རྡོ་རྗེ་གདན་གྱི་སངས་རྒྱས་ཀྱི་སྐུ་བརྙན་དེ་མཇལ་ཡོང་དུས་ཧ་གོ་གི་འདུག་བ། དེ་ལ་དཔེ་སྟོང་ཆ་གང་མི་འདུག་བ། དཔེ་ཕ་སྙོམས་པའི་བཟོ་འདྲ་ཅིག་འདུག་བ། ཨོ་དེ་འདྲས་ཅིག་ཡོང་གི་ཡོད་རེད། ད་དེ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན། བཟའ་བ་དང་བཏུང་བ་སྦྱིན་པ་མང་པོ་བྱས་པའི་འབྲས་བུ་རེད། སྐུ་མཆེད་བདུན་ཡང་ཐོབ་པར་འགྱུར། ད་དེ་ནས་དེ་གཞུག་གུ་དེ་ལ་ཡང་སློབ་པ་ལམ་གྱི་གནས་སྐབས་སུ་ད་རྒྱུ་དེ་གྲུབ་པའི་གི་འབྲས་བུ་དེ་ངོ་སྤྲོད་བྱས་ཡོང་དུས་ག་རེ་གསུངས་འདུག་ཟེར་ན། ད་དེ་རེད། ཚད་མེད་གསལ་བ་མཐར་བྱས་པས། སྐུ་རྩིས་དྲང་ཞིང་ཆེ་བ་དང་། ཚེ་རིང་སོར་མོ་རིང་བ་དང་། རྟིང་པ་ཡངས་པ་དག་ཏུ་འགྱུར། ད་ང་ཚོ་དེ་ཡིན་དགོས་རེད་བ། སློབ་པ་སེམས་ཅན་སྐབས་ལ་ཡིན་ན་ནི་སེམས་ཅན་ལ་འཚེ་བ་བྱེད་ཡ་ཕར་སྤངས་ནས། འཚེ་བ་བྱེད་ཡ་ཕར་བཞག་ནས་སེམས་ཅན་སྲོག་སྐྱབས་ཡ་རེད་བ། གཞན་ལ་འཚེ་བ་མི་བྱེད་ཡ། གཞན་ལ་གནོད་པ་མི་བྱེད་ཡ། ད་གཞན་ལ་ཡ་དཔེ་དེ་བསད་ཡག་གི་འདྲ་བོ་ཅིག་ཡིན་ན་ང་ཚོ་ཡིན་ན་ཚེ་ཐར་བཏང་ཟེར་གྱི་ཡོད་རེད་བ། ཚེ་ཐར་བཏང་ལབ་དུས་ག་ལ་ཤན་པ་གིས་ད་སེམས་ཅན་དེ་བསད་ཡག་གི་དཔེ་དེ་གྲངས་ཀའི་ནང་སླེབས་དེ་ཉིད་ཅིག་ཡིན་ན་དེ་ཚོ་ཡ་སྐྱབས་ཡ་ནས་ད་སྐྱབས་ནས་ཚེ་ཐར་བྱེད་ཡ། སེམས་ཅན་དེ་སྲོག་ལ་དཔེ་ཉེན་ཁ་ཡོད་པའི་སྐབས་ལ་ཡང་སྲོག་ཐར་བར་བྱེད་པ་དེ་འདྲས་བྱེད་པའི་གི་ད་རྒྱུ་དེ་བསླབ་པ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཡོང་དགོས་ལབ་ན། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་སྐབས་ལ་ག་རེ་ཡོང་། སྐུ་མཛེས་པ། སྐུ་མཛེས་པ་ལབ་དུས་ག་ལ་བཏང་ང་ཚོ་ད་དཀོན་མཆོག་རྗེས་དྲན་གྱི་མདོ་ནང་ལ་ཡོད་རེད་བ། མཐོང་སྣང་མི་མཐུན་པ་མེད་པ། སུས་བལྟས་པས་ན་ཡིད་འོང་བ། མཛེས་པ་ཟེར་དུས་སྤྱིར་བཏང་ང་ཚོ་མཛེས་པ་ལབ་དུས་འཇིག་རྟེན་ནང་ལ་སྐད་ཆ་བཤད་པས་ན་མི་སུས་དེ་འདོད་པ་ཅན་སུས་བལྟས་པས་ན་དགའ་བོ་འདྲ་བོ་མཐོང་ས་ཅིག་ད་མཛེས་པོ་འདུག་ཨ་ཡག་པོ་འདུག་ཟེར་ཅིག་སེམས་ཕར་ག་རེ་ཟེར་འགྲོ་ས་འདྲ་བོ་ཅིག་ལ་ཡ་མཛེས་པ་ཟེར་གྱི་རེད་བ། ད་ད་ལྟ་འདི་དཔེ་དེ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་འདྲའི་ཅིག་སྐུ་ཅིག་མཇལ་ཡོང་དུས་ག་ལ་སུས་མཐོང་བས་ན་ཡང་དཔེ་དེ་སེམས་ནང་ལ་ཞི་བདེ་འདྲ་བོ་སླེབས་ཡ་རེད་བ། མཐོང་སྣང་མི་མཐུན་པ་མེད་པ་ཟེར་བ་ནང་བཞིན་གྱི་སྐུ་མཛེས་པོ་རེད་བ། སྐུ་དེ་མཐོང་མཇལ་ཡོང་དུས་ནས་ཅིག་སེམས་ནང་ལ་ཞི་བདེ་དང་དགའ་བ་ཅིག་སླེབས་ཡ་ཅིག་ཚོར་བ་མི་འདྲ་བ་སླེབས་ཡ་ཅིག་རེད་བ། ཚོར་བ་མི་འདྲ་བ་སླེབས་ཡ་དང་དེ་འདྲ་ཡོང་གི་ཡོད་རེད། ད་དེ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་མཛེས་པ། ད་དེ་ཡིན་དུས་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་ནང་ཡོད་བསྡད་ཡ་གི་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་དེ་ད་ཅིག་གི་བཞེངས་ཉིན་དེ་ད་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་100་ཙམ་ཅིག་ལ་ད་བཅོམ་ལྡན་འདས་མཇལ་མྱོང་མཁན་ཨ་མ་གཅིག་གི་བུ་གཉིས་བཞེངས་རེད་ཟེར་ལབ་རོ། དེ་ཡིན་དུས་ཨ་མ་དེ་ག་རེ་ལབ་རེད། ཐ་མ་དེ་ལ་ཡང་ད་དེ་སྐུ་དེ་རྦད་དེ་རྒྱལ་བ་ཤཱཀྱ་ཐུབ་པ་དང་འདྲ་པོ་འདུག་ཡིན་ན་ཡང་མི་འདྲ་བའི་ཆ་དེ་ཕར་ཚུར་ཕེབས་ཡ་མི་འདུག་མ་གཏོགས་གཞན་སྐུ་ཡི་རྣམ་འགྱུར་དང་དེ་ཚོ་སྐུ་ཡི་གི་དཔེ་བཟོ་ལྟ་དེ་ག་རང་རེད་ཤག་བྱས་ནས་ཨ་མ་ཡིས་མཇལ་མྱོང་བ་ཡིན་དེ་རེད་ལབ་རེད་བ། དེ་འདྲ་ཡིན་དུས་ད་རྒྱལ་བ་ཤཱཀྱ་ཐུབ་པ་དེ་ལ་མཐོང་སྣང་མི་མཐུན་པ་མེད། སུས་བལྟས་པས་ནས་དཔེ་གང་གས་ཀྱི་དཔེ་དེ་དད་པ་དག་སྣང་སྦྱང་ཡག་དང་དགའ་བོ་ཡོང་ཡ་ཅིག་རེད། ཕྱི་རོལ་མུ་སྟེགས་པ་ཡིན་ན་རྒྱལ་བ་ཤཱཀྱ་ཐུབ་པ་ལ་རྒྱབ་བརྟེན་མཁན་དེ་འདྲ་ཆགས་ཀྱི་མ་རེད་གསུངས་འདུག་བ། མར་ཡོང་དུས་ཅིག་རྒྱལ་བ་ཤཱཀྱ་ཐུབ་པ་དང་འདྲ་སྐུ་བརྙན་དེ་མཇལ་ཁ་ཕྱིན། མཇལ་ཁ་ཕྱིན་དུས་མར་ཡོང་དུས་རྒྱབ་བརྟེན་ནས་ཡོང་གི་མ་རེད། ཡར་དཔེ་ཁ་ལོག་བྱས་ནས་མར་རྒྱབ་བཤིག་བྱས་ནས་མར་ཡོང་གི་མ་གཏོགས་རྒྱབ་བརྟེན་དེ་འདྲ་ཡོང་གི་མ་རེད་ཟེར་དེ་འདྲ་གསུངས་འདུག་བ། ད་དེང་སང་དེ་འདྲ་རེད་མི་འདུག་དེང་སང་བང་བསྒྲིགས་བྱས་ནས་རྒྱབ་བརྟེན་བྱས་ནས་མར་ལོག་ཡོང་གི་འདུག་བ། དེང་སང་རྒྱལ་བ་ཤཱཀྱ་ཐུབ་པ་མཇལ་ཁ་ཡ་གི་མདུན་དེ་ལ་སྨོན་ལམ་ཡག་ད་ཞིག་བརྒྱབ་མར་ཡོང་དུས། རྒྱབ་ལ་བྱས་ནས་ད་རྒྱབ་བརྟེན་བྱས་ནས་ལག་པ་གཡུག་བཞིན་ཡོང་དགོས་དེ་ཡིན་ས་མ་རེད། སྔོན་མ་ཡིན་དེ་འདྲའི་ཨ་མས་དེ་འདྲ་གསུང་གི་ལོ་རྒྱུས་འདུག་དངོས་གནས་རྒྱབ་བཤིག་བྱེད་ཀྱི་བྱེད་ཀྱི་ཡ་མཇལ་ཁ་ཞུ་གི་ཞུ་གི་དེ་ནི་མ་གི་ཕྱི་ལོགས་སླེབས་ཚར་ན་ད་དེ་ག་རེད་མ་གཏོགས་གཞན་རྒྱབ་བཤིག་བྱས་ནས་ཡོང་དགོས་ཡ་ཆེ། བྱས་ཙང་དཔེ་སྐུ་མཇལ་བ་ཙམ་གྱིས་དཔེ་སེམས་ནང་ལོགས་ལ་བདེ་བ་སླེབས་ཡ། སྐྱིད་སྣང་སླེབས་ཡ་རེད་བ། ད་དུང་ཡང་ལྟ་སྙིང་བྲོ་བ་དཔེ་མཛེས་པ་ལབ་སུ་བལྟས་ན་མི་མཐུན་པ་མེད་པ། སུས་བལྟས་པས་ནི་མི་མཐུན་པ་གཅིག་པ་གཅིག་རྐྱང་མཇལ་ཡ་གཅིག་དང་རེད་བ། སེམས་ནང་སྤྲོ་བ་སླེབས་ཡ་གཅིག་དང་ད་དུང་ཡང་ལྟ་བ་ག་ཚད་བལྟས་པས་ནི་ཡང་ལྟ་ཡ་ངོམས་པ་མེད་པ་ཅིག་ག་ཚད་མཇལ་ཁ་ཞུས་པས་ནི་ངོམས་པ་མེད་པ་ཅིག་ཡོང་ཡ་ཅིག་ཡོང་དུས་སྐུ་མཛེས་པ། སྐུ་མཛེས་པ་ཟེར་དུས་དཔེ་དེ་མི་གི་ད་མི་ལ་ཞི་བདེ་སྤྲོད་མཁན་གྱི་སྐུ་མཛེས་པོ་ཅིག་ཡོང་གི་རེད་ཟེར། ད་དེ་སེམས་ཅན་སྲོག་བསྐྱབས་པའི་གི་འབྲས་བུ་སྐུ་མཚན་བཟང་ཡོན་ཏན་གཅིག་དེ་རེད། དེ་ནས་དྲང་བ་ཟེར་དུས་དྲང་པོ་ཡོད་པ་དཔེ་དེ་ང་ཚོ་ལུས་ལ་ཡང་ཁྱད་མཚར་ཞིག་ཡོད་རེད་བ། འབར་རེ་འབུར་རེ་ཡོད་རེད། ལུས་ཡང་དྲང་པོ་ཡོད་མ་རེད། དྲང་ད་ང་ཚོ་འགའ་ཤས་དེ་འདྲས་ལབ་ཀྱི་འདུག་མི་དེ་གི་གཟུགས་པོ་དེ་དྲང་པོ་ཞེ་པོ་འདུག་ཟེར་གྱི་ཡོད་རེད། ད་དེ་དེ་ག་ཟེར་ད་འཇིག་རྟེན་ནང་ལ་དེ་འདྲས་ཅིག་རེད་མ་གཏོགས་སངས་རྒྱས་ཀྱི་སྐུ་དེ་དཔེ་ཞབས་ནས་དབུ་བར་དུ་ལ་ཡ་དཔེ་དེ་དྲང་པོ་ཟེར་དུས་དཔེ་དེ་དྲང་པོ་ཀྱ་ཀྱོ་ཀྱར་ཀྱོར་ཡ་ཡོད་མེད་དེ་ཉིན་ཅིག་སྐུ་དྲང་པོ་ཅིག་ཡོད་པ། དེ་ནས་སྐུ་དྲང་ཞིང་ཆེ་བ། ད་སྐུ་གཟུགས་ཡ་ཆེན་པོ་ཡོད་དེ་ཉིན་རེད་བ། སྐུ་གཟུགས་ཆེན་པོ་ཡོད་པ། དྲང་ཞིང་ད་དེ་ཚོས་སེམས་ཅན་སྲོག་བསྐྱབས་པའི་འབྲས་བུ་བྱས། དེ་ནས་སྐུ་ཚེ་རིང་བ། ད་སྐུ་ཚེ་རིང་བ་ཟེར་དུས་ཁ་སང་ང་ཚོ་ཡ་གི་སྲོག་བཅད་པའི་རྒྱུ་མཐུན་གྱི་འབྲས་བུ་ལ་ཚེ་ཐུང་ཐུང་ཅིག་དང་ནད་མང་པོ་བཞག་རེད་བ། ད་སྲོག་བསྐྱབས་པ་གི་རྒྱུ་མཐུན་གྱི་འབྲས་བུ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། སྐུ་ཚེ་རིང་པོ་ཟེར་དུས་ག་ལ་བཅོམ་ལྡན་འདས་ཨ་ནི་ད་ལྟ་དེ་ཨ་ནི་འཛམ་བུ་གླིང་མྱ་ངན་ལས་འདས་འདུག་བ་ཟེར་དུས་ད་གདུལ་བྱ་རྫོགས་པའི་མཛད་པ་མཛད་པ་མ་གཏོགས་གཞན་ཇི་སྲིད་བར་དུ་བཞུགས་ནས་བཞུགས་ཡ་ཡོད་དེ་ཉིན། རྒྱལ་བ་ཤཱཀྱ་ཐུབ་པ་ཟེར་ཡ་དེ་རྒྱལ་བ་ཤཱཀྱ་ཐུབ་པ་དང་མཚན་བཟང་པོ་32། དཔེ་བྱད་བཟང་པོ་80་སྤྲས་པ་ཅིག་ཡིན་ན་ཡང་ད་གདུལ་བྱ་རྟག་འཛིན་ཅན་རྣམས་འདུལ་བའི་ཆེད་དུ་སྐུ་མྱ་ངན་ལས་འདས་པའི་མཛད་པ་མཛད་རེད་ཟེར་ན་མ་གཏོགས་གཞན་རྒྱལ་བ་ཤཱཀྱ་ཐུབ་པ་བཞུགས་ཡག་གི་གདུལ་བྱ་ཡོད་ན་སྐུ་ཚེ་དཔེ་དེ་བསྐལ་བརྒྱའི་བར་དུ་བརྟན་ཐུབ་ཡ་ཅིག་དེ་ཡིན་དུས་ག་ལ་ང་ཚོ་སངས་རྒྱས་ཀྱི་མཚན་ཉིད་བཞག་ཡོང་དུས་ག་ལ་རྒྱུད་བླ་མའི་ནང་ལོགས་ལ་ག་རེ་བཞག་ཡོད་རེད་ཟེར་ན། འདུས་མ་བྱས་ཀྱི་ལྷུན་གྱིས་གྲུབ་ཟེར། འདུས་མ་བྱས་ཡོན་ཏན་དང་ལྡན་པ་ཟེར། འདུས་མ་བྱས་ཟེར་ན་རྟག་པ་ཅིག་རེད། དེའི་ཡོན་ཏན་དང་ལྡན་པ་ལབ་དུས་སྐྱེ་འཇིག་མེད་པ་ཡིན་ཙང་འདུས་མ་བྱས་ཡོན་ཏན་ལྡན་པ་བཞག་པ་རེད། སྐྱེ་བ་དང་འཇིག་པ་ཟེར་དེ་ད་སྤངས་ཚར་རེད། རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་སྐྱེ་འཇིག་སྤངས་ཚར། སྐྱེ་ཡ་ཡོད་མ་རེད། འཇིག་ཡ་ཡོད་མ་རེད། ཤི་ཡ་ད་ཤི་ས་མ་ཞུ་ན་སྐུ་མྱ་ངན་ལས་འདས་ཡོད་མ་རེད། ཡིན་ནའི་མཛད་པ་མཛད་པ་རེད་བ། དེ་འདྲ་ཡིན་ཙང་སྐུ་ཚེ་རིང་བ་ཟེར། ད་དེ་ཡང་སྲོག་གཅོད་སྤངས་པའི་གི་འབྲས་བུ་ཆགས་ཚར་རེད། དེ་ནས་སོར་མོ་རིང་བ་ཟེར། སོར་མོ་རིང་བ་ཟེར་དུས་ང་ཚོ་ད་མཛུབ་མོ་ཡོད་རེད་བ། ང་ཚོ་མཛུབ་མོ་དེ་ད་ངའི་ལག་པ་འདྲ་བ་ཆགས་ཡོད་ན་མཛུབ་མོ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་དེ་ཡིན་དུས་མཛུབ་མོ་རིང་པོ། སོར་མོ་ཟེར་དུས་སོར་མོ་ལྔ། སོར་མོ་10་ཡོད་རེད། སོར་མོ་10་པོ་དེ་རིང་པོ། ཡ་རིང་པོ། ལྡེམ་པོ། དེ་ནས་རྟིང་པ་ཡངས་པ་དག་ཏུ་གྱུར། རྟིང་པ་ཡངས་པ་ཟེར་དུས། རེད་བ། རྟིང་པ་ཡངས་པ་ཟེར་དུས་ག་ལ་ཞབས་ཀྱི་བཞི་ཆ། རྟིང་པ་ཡངས་པ་ཟེར་དུས་ང་ཚོ་ཡིན་ན་གཅིག་འགྲོ་བའི་སྐབས་ལ་ཡང་རྐང་པ་འཁྱོག་མ་འཁྱོག་རེ་གཅིག་བྱས་འགྲོ་ཡ་འཇོར་བ། རྐང་པ་བྲལ་འགྲོ་ཉེན་སོགས་རེད། ང་ཚོ་ཡིན་ན་གཅིག་འགྲོ་བའི་སྐབས་དེ་ལ་ཡང་རྐང་པ་ཡང་འཁྱོག་ལ་མ་འཁྱོག་ཟེར་ཉེན་སོགས་རེ་གཅིག་ཡོད་རེད་བ། ད་རྟིང་པ་ཡངས་པོ་མེད་པ་དཔེ་དེ་ཡངས་ཆ་དོད་པོ་སོགས་རེ་མེད་པ། ང་ཚོ་ཡིན་ན་གཅིག་རྐང་པ་བྲལ་འགྲོ་བའི་སོགས་རེ་བྱས་ད་ཧ་གོ་གི་འདུག་ང་ཚོ་རྐང་པ་བྲལ་བའི་རྟགས་དེ་གང་འདྲས་སེ་ཧ་གོ་གི་འདུག་ན། རྐང་པ་བྲལ་བའི་རྟགས་དེ་གང་འདྲས་སེ་ཧ་གོ་གི་འདུག་ན་ཟེར་ན། ད་ལྷམ་གོག་ལ་དེ་འདྲ་ཧ་གོ་གི་འདུག་ལྷམ་གོག་ཟུར་གཉིས་དེ་དཔེ་དེ་མཐའ་དེ་དཔེ་ཟོག་འགྲོ་གི་འདུག་རོ། ནས་དེ་རྐང་པ་དེ་ལྡེམ་པོ་མེད་པའི་རྟགས་དེ་དེ་བསྟན་གི་འདུག་རོ། རྐང་པ་འབར་འབུར་ཡོད་པ་དེ་དེའི་རྟགས་བསྟན་གི་ཡོད་རེད། གཅིག་ཁོག་མི་སྙོམས་པ་དང་ཁུག་མི་སྙོམས་པ་ཡིན་དེའི་རྟགས་བསྟན་གི་ཡོད་རེད། དེ་ནས་གཅིག་རྐང་པ་ས་ལ་མར་བྲལ་འགྲོ་བའི་རྟགས་དེ་ཡང་ད་མཐིལ་དེ་དེ་འགྲོ་ད་རྩེ་དེ་རྐང་པ་ལྷམ་གོག་གི་ད་རྩེ་འདྲ་བོ་མགོ་འདྲ་བོ་དེ་གཅིག་ཞེ་དྲག་རེག་མི་འདུག་ཞེ་དྲག་ཅིག་གར་ས་དངོས་སུ་ཨོ་ཙི་བསྡད་བསྡད་ཀྱི་འདུག་མ་གི་འོག་ལ་ཡ་རྟིང་གི་དེ་རྦད་དེ་ག་དུས་ནས་ཟད་འགྲོ་གི་འདུག་རྟིང་གི་དེ་ཟད་འགྲོ་གི་ཡོད་རེད། ལྷམ་གོག་ག་པར་བལྟས་པ་ནས་རྟིང་གི་ཟད་འགྲོ་གི་འདུག་རྟིང་གི་ཟད་འགྲོ་དུས་ད་ཁོ་རྟིང་ག་ཡངས་པོ་མེད་པ་མ་རེད། མེད་པ་ཡིན་ཙང་དེ་བྱས་རེད། བས་རེད་བ། དེ་འདྲ་ཡིན་ཙང་རྒྱལ་བ་ཤཱཀྱ་ཐུབ་པའི་གི་ད་སྐུ་ཡི་ཡོན་ཏན་གཅིག་ད་རྟིང་གི་ཡངས་པོ་ཟེར་དུས་ག་ལ་རྟིང་ག་ཡངས་པོ། ཞབས་ཀྱི་བཞི་ཆ་རྟིང་ག་ཡངས་པོ་ཟེར། ད་དེ་འདྲ་ཡོང་ཡ་ཅིག་རེད། ད་དེ་ག་རེ་རྒྱུ་ག་རེ་རེད་ཟེར་ན་སེམས་ཅན་ཚེ་ཐར་བྱེད་ཡ་དང་སེམས་ཅན་སྲོག་བསྐྱབས་པའི་གི་འབྲས་བུ་རེད། ད་དེ་གཞུག་གུ་དེ་ལ། ཡང་དག་བླངས་པའི་ཆོས་རྣམས་ནི། འབད་པས་སྤེལ་བས་དཔལ་ལྡན་མདོག་བཟང་ཞིང་། ཞབས་ཀྱི་ལོང་བུ་མི་ངོམས་པ། བ་སྤུ་གྱེན་དུ་ཕྱོགས་མཚན་འགྱུར་ཟེར། ད་ཡང་དག་པར་བླངས་པའི་ཆོས་ཟེར་དུས་ག་ལ་ཆོས་དེ་ད་རང་ཉིད་ཀྱིས་སངས་རྒྱས་པའི་ཆོས་དེ་སངས་རྒྱས་པས་གསུངས་པའི་ཆོས་དེ་ཡང་དག་པར་བླངས་ཟེར་དུས་ག་ལ་རྒྱུ་མཚན་གྱི་ཐོག་ནས་རྒྱུ་མཚན་ཤེས་པའི་ཐོག་ནས་ཆོས་བྱས་ན་ཕན། ཆོས་མ་བྱས་པར་ཆོས་མིན་གྱི་བྱ་བ་འཇུག་པ་གནོད་ཀྱི་ཡོད་པའི་གི་རྣམ་གཞག་དེ་ཡང་དག་པར་ཤེས་པའི་ཐོག་ནས་དེ་ནས་རང་ཉིད་ཀྱི་ཉམས་ལེན་གྱི་ཚུལ་བཞིན་དུ་བྱས། ཤེས་པ་ཙམ་མ་ཟད་རང་ཉིད་ཀྱི། ཤེས་པ་ཙམ་མ་ཟད་རང་ཉིད་ཀྱི་རྒྱུད་ཐོག་ལ་བཀལ། རྒྱུད་ཐོག་ལ་བཀལ་བ་མ་ཟད་རྒྱུད་ཐོག་ལ་བཀལ་བ་རྒྱུད་ཐོག་ལ་ཉམས་སུ་ལེན་པ་མ་ཟད་སེམས་ཅན་གཞན་ལ་ཡང་ད་ཆོས་ཕྱོགས་ཀྱི་གར་ས་བློ་མཐུན་པའི་ཆོས་རྣམས་བློ་མཐུན་པའི་གི་ད་སེམས་ཅན་རྣམས་ལ་ཡང་སྤེལ་བ། ཆོས་སྤེལ་བ་ཟེར་དུས་ད་ཆོས་གསུང་རང་གི་ཉམས་མྱོང་གི་ཐོག་ནས་དེ་ནས་གཞན་ལ་སྤེལ་བའི་གི་འབྲས་བུ་དེ་ག་རེ་རེད་ཟེར་ན་དཔལ་ལྡན་མདོག་བཟང་ཞིང་ཟེར། དཔལ་ལྡན་མདོག་ཟེར་དུས་ག་ལ་ད་སངས་རྒྱས་ཀྱི་སྐུ་ཡི་ད་སངས་རྒྱས་ཀྱི་གོ་འཕང་བརྙེས་པའི་སྐབས་སུ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་བརྗོད་ར། ད་སྐུ་ཡོན་ཏན་དེ་མདོག་བཟང་ཟེར་དུས་ག་ལ་ཁ་དོག་བཟང་པོ་ཅིག་ང་ཚོ་མདོག་ཟེར་དུས་ཁ་དོག་རེད་བ། ཁ་དོག་བཟང་པོ་ཡོད་པ་དཔེ་དེ་ཁ་དོག་ཅིག་གི་ལུས་ཀྱི་ཁ་དོག་བཟང་པོ་ཡོད་པ། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད། མི་དེ་ཁ་དོག་བཟང་པོ་འདུག་ཟེར་བརྗོད་ར་རེད་བ། ཁ་དོག་བཟང་པོ་འདུག་ཟེར་དུས་ད་བཅོམ་ལྡན་འདས་ཀྱི་ཁ་དོག་དེ་དཔེ་བཟང་པོ་ཡོད་པ། དེ་ནས་ཞབས་ཀྱི་ལོང་བུ་མི་ངོམས་པ་ཟེར། ཞབས་ཀྱི་ལོང་བུ་ཟེར་དུས་ང་ཚོ་རྐང་པ་ཡོད་རེད་བ། རྐང་པའི་སྒང་དེ་ལ་གཅིག་མི་འདུག་པས་རྩེ་ཏོག་ཅིག་འདུག་བ། དེ་ལོང་བུ་ཟེར་དུས་ཕར་བརྐྱངས་ཏེ་རྡོག་རྡོག་འདྲ་པོ་ཅིག་འདུག་བ། དེ་འདྲ་ཅིག་འདུག་བ། རྐང་པའི་གི་སྒང་དེ་ལ་འོ་དེ་འདྲ་མི་ངོམས་པ་ཤ་ཁེངས་བསྡད་པ་ཅིག་ང་ཚོ་ཡིན་ན་ལོང་བུ་དེ་ཁེངས་པའི་རྡོག་རྡོག་རང་བྱས། དེ་ནས་དེ་རྡོག་རྡོག་ཡོད་པ་ཡིན་ཙང་དེ་བ་ས་ལ་བརྡབས་ཡོང་དུས་ཞེ་པོ་ན་གི་འདུག་བ། རྡོག་རྡོག་སྒང་ལ་འཁྱེར་བྱས་ནས་ཞེ་པོ་ན་གི་འདུག་བ། འོ་ད་དེ་འདྲས་ཀྱི་ད་ལོང་བུ་ཟེར་དུས་དེ་རྡོག་རྡོག་དེ་རེད་རེད་བ། ལོང་བུ་དེ་རྦད་དེ་སྔོ་སེར་དུ་མེད་པ། དེའི་གཡས་གཡོན་དུ་བའི་ཤ་ཡིས་ཁེངས་པའི་ཁེངས་བསྡད་པ་རེད་བ། ཤ་ཡིས་ཁེངས་བྱས་ནས་ལོང་བུ་མི་ངོམས་པ། ལོང་བུ་ཟེར་དུས་ག་ལ་ལོང་བུ་རྡོག་རྡོག་འདྲ་བོ་དེ། ཞབས་ཀྱི་ལོང་བུ་དེ་མི་མངོན་པ་ཟེར་དུས་གསལ་བོ་མ་མཐོང་ཡ་ཅིག་རེད་བ། ང་ཚོས་ནི་གསལ་ཐག་ཆོད་མཐོང་གི་ཡོད། རྡོག་རྡོག་འདྲ་བོ་མཐོང་བསྡད་རེད། རྐང་པའི་རྩེ་ནས་རྡོག་རྡོག་མཐོང་འདུག་བ། རྩེ་ད་ཅིག་ཡོད་རེད། ཚིགས་ག་རེ་ཟེར་བ། ཚིགས་ཡ་ཐུག་ས་གང་ག་ལ་རྡོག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 ་མཐོང་བསྡད་རེད་ང་ཚོ། རེད་བ། ད་སངས་རྒྱས་དེ་དུས་ཚོད་ཐུན་མཚམས་ད་ག་ཡིན་ན་ཡང་དུས་ཚོད་གང་ག་ལ་ཤ་ཡིས་ཁེངས་བྱས་ནས། ད་ཤ་ཡོད་རེད་བ། ཤ་ཁེངས་བྱས་ནས་དཔེ་དེ་དེ་འདྲ་ཡོང་གི་ཡོད་རེད། ང་ཚོ་སྤུ་གུ་ཆུང་ཆུང་གི་བྱིས་པ་ཆུང་ཆུང་ཅིག་སྐྱེས་པའི་སྐབས་དེ་ལ་དཔེ་རྒྱགས་པ་ཅིག་ཡོང་གི་འདུག་བ། གང་ག་ལ་དཔེ་རྒྱགས་རེ་རེ་བ་བྱས། དུས་ཚོད་རྡོག་རྡོག་འདྲ་བོ་མངོན་གསལ་དོད་མེད། ད་སྐོར་ཆེར་ཆེར་ཕྱིན་དུས་དེ་ནས་རྟགས་བསྟན་དགོས་རེད་བ། འོ་དེ་འདྲས་མ་ཡིན་པ། བཅོམ་ལྡན་འདས་ལོང་བུ་མི་མངོན་པ་བྱས། དེ་ནས་བ་སྤུ་གྱེན་དུ་ཕྱོགས་པ་ཟེར་དུས་ད་ང་ཚོ་གི་སྤུ་ཅིག་ཡོད་རེད་བ། སྐུ་གཟུགས་ཀྱི་སྤུ་ཅིག་ཡོད་རེད། ད་བ་སྤུ་ཟེར་དུས་ང་ཚོ་ལུས་ཀྱི་སྤུ་ཅིག་ཡོང་གི་འདུག་འོ་དེ་ཡར་གྱེན་ལ་ཡར་ཕྱོགས་པ་མ་གཏོགས་ཐུར་ལ་མར་མེད་པ། ང་ཚོ་ནི་ཐུར་ལ་རེད། ང་ཚོ་སྤུ་དེ་ཚོ་གང་ག་མར་འགྲོ་གི་རེད། སྐྲ་ཡིན་ན་མར་འགྲོ་གི་འདུག་སྐྲ་ཡིན་ན་མར་འགྲོ་བ་ནང་བཞིན་བྱས་ནས། སྤུ་དེ་ཚོ་ལུས་ཀྱི་སྤུ་བ་སྤུ་དེ་ཚོ་ཡང་མར་ཁ་ཕྱོགས་འདུག་ཟེར་བ། ང་ཚོ་ད་བ་སྤུ་ཞེ་དྲག་མཐོང་མི་འདུག་ད་སངས་རྒྱས་ཀྱི་བ་སྤུ་སྐུ་དེ་ཚོ་ཡང་གྱེན་ལ་ཡར་ཕྱོགས་འདུག་ཉིན་ཅིག་དེ་འདྲ་ཡིན་ས་རེད། ད་དེ་མཚན་བཟང་ཅིག་རེད་རོ། སྐུའི་བ་སྤུ་ཡོད་པ་དེ་ཚོ་གང་གྱེན་ལ་ཕྱོགས་འདུག་ཉིན་ད་ཅིག་ཡོད་ས་རེད། ད་ང་ཚོ་ཧ་གོ་མ་ར། དེ་འདྲའི་ཧ་གོ། བ་སྤུ་གྱེན་དུ་ཕྱོགས་མཚན་གྱུར། ད་དེ་ག་རེ་བྱས་པའི་གི་རྒྱུ་འབྲས་བུ་རེད་ཟེར་ན། རྒྱུ་གང་བྱས་པའི་གི་འབྲས་བུ་རེད་ལབ་ན། རྒྱུ་རང་ཉིད་ཀྱིས་ད་ཅིག་གི་ཆོས་ཉམས་སུ་བླངས། བླངས་པ་ཙམ་མ་ཟད་གཞན་ལ་སྤེལ་བའི་གི་འབྲས་བུ་རེད། གཞན་ལ་སྤེལ་དགོས། སེམས་པ་ད་ཅིག་གི་རང་གི་རྒྱུད་ཐོག་ལ་བཀལ་ནས་གཞན་ལ་སྤེལ་བའི་འབྲས་བུ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་སྐུ་དེ་དཔེ་དེ་ག་རེ་ཟེར་བ་རེད། ཁྲ་བོ། དཔེ་སྦོམ་པོ་མ་ཡིན་པ་རེད་བ། ཁྲ་བོ་ཅིག་ཡོད་རེད་ད། ཨེ་ན་ཡ་ཡི་མཆིན་པ་ཟེར་དུས་ད་སེམས་ཅན་རི་དྭགས་ཅིག་ཡོད་ས་རེད། ད་ངས་མཐོང་མ་མྱོང་། ད་སེམས་ཅན་རི་དྭགས་ཅིག་གི་གཟུགས་པོ་དབྱིབས་དེ་དཔེ་ད་ཁྲ་བོ། དཔེ་ཁྲ་བོ་མཉམ་པ་ཅིག་ཡོང་ཟེར་བ། གོ་ད་ཅིག་ཡོད་རེད་བ། ཁྲ་བོ་ཅིག་དཔེ་སྦོམ་པོ་དེ་འདྲ་མ་ཡིན་པ། ད་སྦོམ་པོ་ཟེར་དུས་ག་ལ་དཔེ་དེ་ག་རེ་ཟེར་བ། རྒྱགས་པ་དེ་འདྲ་པ། ག་རེ་ཟེར། སྦོ་ལོ་དེ་འདྲ་མ་ཡིན་པ། སྦོ་ལོ་ཟེར་བ་ག་རེ་ཟེར་བ། ད་གང་ལྟར་སྦོམ་པོ་དེ་འདྲ་མ་ཡིན་པ་ད་རེད་བ། ལུས་ཁྲ་བོ་དེ་འདྲ་གི་སྐྱེ་ཡག་གི་རྒྱུ་དེ་ལ། ད་དེ་འདྲས་ཀྱི་ཁྲ་བོ་དེ་གི་མཚན་བཟང་གི་རྒྱུ་དེ་ལ་ག་རེ་རེད་ཟེར་ན། རེག་དང་བཟོ་ལ་སོགས་པའི་གནས། གུས་པས་ལེན་དང་སྦྱིན་པས་འཁྱུད། ཨེ་ན་ལ་ག་རེ་ཟེར། ཨེ་ན་ཡ་ཡི་སྦྱིན་པ་དང་། ཡིད་ནི་ཤེས་རབ་ཆེན་པོར་འགྱུར། ད་གང་ལྟར། ད་དེ་ཡིན་དུས་རིག་པའི་གནས་ལྔ། རེག་དང་བཟོ་ལ་ཟེར་དུས་རིག་པའི་གནས་ལྔ་ཡོང་གི་རེད་བ། བཟོ་རིག་དང་རིག་པའི་གནས་ལྔ་དེ་ག་རེ་རེད། སྒྲ་རིག་པ་དང་བཟོ་རིག་པ་དང་གསོ་བ་རིག་པ་དང་། དེ་ནས་ནང་དོན་རིག་པ་དང་གཏན་ཚིགས་རིག་པ་དང་། ད་དེ་འདྲས་ཀྱི་རིག་པའི་གནས་ལྔ་དེ་རང་ཉིད་ཀྱིས་མི་གཞན་རྩ་ནས་གུས་པས་ལེན། རེད་བ། མི་རྩ་ནས་བསླབ། བསླབ་ནས་བསླབ་སའི་གི་ཡུལ་དེ་ལ་གུས་པ་དང་ལྡན་པའི་སྒོ་ནས་ཚུར་ལེན། ལེན་པ་ཙམ་མ་ཟད་རང་ཉིད་ཀྱི་ཤེས་པ་དེ་གཞན་ལ་ཕར་སྦྱིན་པ། གཞན་ལ་ཕར་སྦྱིན་པའི་འབྲས་བུ་དེ་གིས་ད་ལུས་ཀྱི་ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ལ་ཡང་སྐུ་ཁྲ་བོ། ད་ང་ཚོ་ཡིན་ན་རྦད་དེ་དེ་ག་རེ་ཟེར་བ་རེད། ད་སྦོམ་ལོ་མཉམ་པོ་འདྲ་པོ་ཞིག་ད་གང་ལྟར་རེད་བ། སྐུ་ཡི་ཚད་དེ་མ་ད་མ་མཉམ་པོ་འདྲ་པོ་ཞིག་རེད་བ། དེ་ནས་མ་ཡོད་རེད་བ། དེ་ནས་ང་ཚོ་ཡིན་ན་ཕར་འབུར་བསྡད་པའི་བཟོ་འདྲ། ཚུར་བཀོང་བསྡད་པའི་བཟོ་འདྲ་ཡོད་རེད་བ། ང་ཚོའི་སྐེད་པ་འདྲ་པོ་ཡིན་ན་ཚུར་བཀོང་བསྡད་པའི་བཟོ་འདྲ། དེ་མཆན་ཁུང་འདྲ་པོ་ཡིན་ན་ཚུར་འབུར་བསྡད་པའི་བཟོ་འདྲ་འདུག་བ། དེ་འདྲས་མ་ཡིན་པ་ད་དེ་འདྲས་ཡིན་ས་རེད། མ་སྐུ་ཚད་འདྲ་པོ་དེ་ཁྲ་བོ་ཡིན་པ་གང་ཞིག་ལ་མཉམ་པ་འདྲ་པོ་ཞིག་མ། དེ་འདྲས་ཅིག་གི་ཡོད་ས་རེད། མཚན་བཟང་དེ་འདྲས་ཅིག་ཡོད་ས་རེད། དེ་འདྲས་ཅིག་ཡོང་ཡག་དེ་རང་ཉིད་ཀྱིས་རིག་པའི་གནས་ལྔ་འདི་ཚུར་གུས་པའི་ཐོག་ནས་ཚུར་ལེན། ལེན་པ་ཙམ་མ་ཟད་གཞན་ལ་ཡང་གུས་པའི་ཐོག་ནས་ཕར་སྦྱིན་པའི་འབྲས་བུ་དེ་ལ་ད་སྐུ་ཡི་མཚན་བཟང་དེ་དེ་འདྲས་ཡོང་གི་ཡོད་རེད། ད་སྐུ་ཁྲ་བོ་ཡིན་པ། ཁྲ་བོ་ཡིན་པ་ཙམ་མ་ཟད་དཔེ་དེ་ཁྲ་བོ་ཡིན་པ་མ་ཟད་དེ་འདྲས་དཔེ་དེ་མ་ག་རེ་ཟེར་བ་རེད། མཉམ་པ་ཡིན་པ། འོ་ད་དེ་འདྲས་ཅིག་གི་མཚན་བཟང་ཅིག་ཐོབ་ཀྱི་ཡོད་རེད། དེ་ནས་མི་ལ་ཕར་སྤྲད་པའི་གི་འབྲས་བུ་དེ་ལ་བརྟེན་ནས་ཡིད་རྣོ་ཤེས་རབ་ཆེན་པོ་ཡོད་པ། ད་ཤེས་རབ་ཆེན་པོ་རེད་བ། སངས་རྒྱས་ཀྱི་གོ་འཕང་གྲུབ་ཚར་སོང་ན་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་ཡིན་དུས་གནས་ལུགས་དཔེ་དེ་ཆོས་ཀྱི་གནས་སྟངས་གང་ཡོད་པ་དེ་ཇི་མ་ཇི་བཞིན་དུ་ཤེས་རབ་ཆེན་པོ། ཡིད་རྣོ་ཟེར་དུས་ག་ལ། ཡིད་རྣོ་ལབ་དུས་ག་ལ་ང་ཚོ་ཁབ་ནང་བཞིན་བྱས་ནས། ཁབ་ཟེར་ཡ་དེ་ཅིག་རས་དང་ག་པར་བཙུགས་པས་ནས་ཟུག་ཡ་ཅིག་རེད་བ། དཔེ་དེ་ནང་བཞིན་བྱས་ནས་ཆོས་དགོངས་པ་བཞེས་པ་ཙམ་གྱིས། སངས་རྒྱས་པའི་གོ་འཕང་བརྙེས་ཚར་བའི་རྗེས་ལ་དགོངས་པ་བཞེས་པ་ཙམ་གྱིས་ཆོས་འདི་དང་འདི་གི་གནས་སྟངས་ག་རེ་ཡིན་པ་མཁྱེན་ཡ་ཅིག་རེད་མ་གཏོགས་མཁྱེན་མཁྱེན་པ་ཅིག་ཡིན་ས་མ་རེད་བ། དགོངས་པ་བཞེས་དགོས་ཀྱི་འདུག་དགོངས་པ་བཞེས་པ་ཙམ་གྱིས་དེ་ནས་འདས་པའི་དུས་དང་མ་འོངས་པའི་དུས་དང་ད་ལྟ་བའི་དུས་རྦད་དེ་ལག་པའི་ནང་ལ་བཞག་པ་ནང་བཞིན་མཁྱེན་ཐུབ་ཡ་གི་ཤེས་རབ་རྣོན་པོ་ཆེན་པོ་གྱུར། ད་དེ་ཡོང་ཡ་དེ་བཟོ་རིག་བྱས་པ་དང་གཞན་ལ་སྦྱིན་པ་བྱས་པའི་འབྲས་བུ་རེད། རེད་བ། དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་། ད། འདི་ཡིན་དགོས་རེད་ད། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་མཚན་བཟང་འདི་ལ་ཡང་ཕྱག་རྒྱས། ཕྱག་དེ་ཚོ་རྒྱས་པོ། རེད་བ། ཆེན་པོ། རེད་བ། ཕྱག་དེ་ཚོ་ཆེན་པོ། ད་རྒྱས་ཟེར་དུས་ཆེན་པོ་རེད་བ། དེ་ནས་རིང་པོ་ཡོད་པ། དེ་ནས་སྐུ་ཡི་བཟོ་ལྟ་དེ་ཚོ་བདེ་པོ་ཡོད་པ། ད་ཉལ་ལེ་ཉལ་ལེ་དེ་འདྲ་མ་ཡིན་པ་རེད་བ། བདེ་པོ་སྐུ་མདོག་བདེ་པོ་ཡོད་པ། དེ་ནས་དེ་ཚོ་གང་ག་ལ་རྒྱུ་ག་རེ་རེད་ལབ་ན། ད་ཕྱག་རྒྱས་པོ། ཕྱག་རིང་པོ། དེ་ནས་སྐུ་ཡི་བཟོ་མདོག་དེ་ཚོ་སྐུ་ཡི་ད་ང་ཚོ་ཡིན་ན་དེ། ང་ཚོ་ཡིན་ན་མི་ཕལ་པའི་སྐད་ཆ་བཤད་པ་ཡིན་ན་གཟུགས་པོ་ཡང་པོ་ཟེར་གྱི་ཡོད་རེད་བ། གཟུགས་པོ་ཡང་པོ་བདེ་མདོག་ཁ་པོ་འདུག་ཟེར་གྱི་ཡོད་རེད་བ། མི་དེ་ཕར་ཚུར་འགྲོ་དུས་ལམ་ཁ་ལ་འགྲོ་བའི་སྐབས་ལ་མི་དེ་གཟུགས་པོ་བདེ་མདོག་ཁ་པོ་ཞིག་འདུག་ཟེར་ཅིག་དཔེ་ཡང་ཞིག་ཅིག་འགྲོ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་སྐུ་གཟུགས་དེ་ཆེན་པོ་ཡོད་པ་གང་ཞིག་ཕྱག་རིང་པོ་ཡོད་པ་ཕྱག་རྒྱས་པོ་ཡོད་པ་གང་ཞིག་ལ་དེ་ཚོས་ཀྱི་ཡང་སྐུ་གཟུགས་ཡང་བདེ་པོ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། མཚན་བཟང་དེ། དཔེར་ན་ང་རང་ཚོ་མི་ཕལ་པ་ཆ་བཞག་ན་གཟུགས་པོ་ག་ཚོད་ཆེ་བ་དང་ག་ཚོད་རིང་བ་དང་ལག་པ་དང་དེ་ཚོ་ཆེ་བ་ག་ཚོད་འགྲོ་བའི་སྐབས་ལ་དཀའ་ལས་ཁག་པོ་ཡོད་རེད་བ། ཉལ་ལེ་ཉོལ་ལེ་ཅིག་དཔེ་དེ་འཁྱོག་མ་འཁྱོག་ཅིག་འགྲོ་དགོས་དེ་དེ་འདྲས་མ་ཡིན་པ། དེ་འདྲས་མ་ཡིན་པ་དེ་དེ་འདྲས་ཀྱི་དཔེ་དེ་བདེ་མདོག་ཁ་པོ་དང་ཕྱག་རྒྱས་པོ་དང་ཕྱག་རིང་པོ་ཡོང་ཡའི་རྒྱུ་དེ་ག་རེ་རེད་ཟེར་ན། ད་དེ་རེད་ཤག་རང་གི་ནོར་བདོག་བླངས་ནས་ག་ས་རང་གི་ནོར་བདོག་བླངས་གྱུར་ན། མྱུར་དུ་བཏང་བའི་བརྟུལ་ཞུགས་ཀྱིས། ཕྱག་རྒྱས་འདས་དང་འཇིག་རྟེན་གྱི། རྣམ་པར་འདྲེན་པ་ཉིད་དུ་འགྱུར་རོ་ཟེར། ད་རང་ལ་ཡང་ཡོད་བསྡད་ཡག་གི་དཔལ་འབྱོར་ད་སློབ་པ་ལམ་གྱི་གནས་སྐབས་སུ་སོ་སོ་ལ་ཡོད་བསྡད་ཡག་གི་དཔལ་འབྱོར་དངོས་པོ་འདྲ་བོ་ཡོད་བསྡད་པ་དེ། ད་གཞན་གྱིས་ཅིག་གི་ཕར་དགོས་ཡ་འདྲ་བོ་གཞན་ལ་མཁོ་ཡ་འདྲ་བོ་ཅིག་ཡོད་པ་ཡིན་ན། གཞན་གྱིས་བླང་བའམ་སློང་བ་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་ཡིས་རང་ཉིད་ཀྱིས་མྱུར་དུ་དཔེ་དེ་བཏང་བའི་བསམ་པ་བཏང་སེམས་ཀྱི་སྒོ་ནས་བརྟུལ་ཞུགས་སྤྱོད་ལམ་ཟེར་དུས་བརྟུལ་ཞུགས་ལབ་དུས་སྤྱོད་ལམ་གྱི་རེད། ཡིད་ཀྱི་སྤྱོད་ལམ་དེ་སྦྱིན་པ་རེད་བ། གཏོང་སེམས་ཟེར་དུས་སྦྱིན་པ་རེད། གཏོང་སེམས་ཀྱི་སྒོ་ནས་དེ་ནས་མི་ལ་ཕར་བཏང་བའམ་དེ་འདྲས་བྱས་པའི་གི་འབྲས་བུ་དེ། རང་གིས་གཞན་ལ་ཡང་རང་གི་དངོས་པོ་རྒྱུ་ནོར་ལོངས་སྤྱོད་དེ་གཞན་ལ་ཕར་བཏང་བ་རེད་བ། གཞན་གྱིས་ཅིག་མཁོ་བ་འདྲ་བོ་ཅིག་བྱུང་རོགས་བྱས་ན་བསམ་པའི་སྐབས་སུ་མྱུར་དུ་དཔེ་དེ་དེ་ག་རང་བཏང་བའི་བསམ་པ། དེ་འདྲས་ཀྱི་བཏང་སེམས་དང་གཏོང་སེམས་སྦྱིན་པ་དེ་གཉིས་ཀྱི་འབྲས་བུ་དེ་ལ་དེ་ནི་ཡིད་ཀྱི་བརྟུལ་ཞུགས། ཡིད་ཀྱི་བརྟུལ་ཞུགས་ཟེར་དུས་ཡིད་ཀྱི་སྤྱོད་ལམ་ད་གཏོང་སེམས་དེ་རེད། གཏོང་སེམས་དེ་མྱུར་དུ་ངས་རྗེས་ལ་བཏང་བསམ་པའི་བསམ་བློ་མེད་པ་ཞིག་ད་ལྟ་རང་ཁོ་ཚོ་ལ་དགོས་ཀྱི་ཡོད་ན་ངས་བཏང་བསམ་པའི་གི་བསམ་བློ་འདི་གཉིས་ཀྱི་བརྟུལ་ཞུགས་འདི་གཉིས་ཀྱི་ད་འབྲས་བུ་དེ་ག་རེ་ཐོབ་པ་རེད་ཟེར་ན། ཕྱག་རྒྱས་པོ། ཕྱག་ཆེན་པོ། ཕྱག་རྒྱས་པོ་རེད་རོ། ཕྱག་གི་སོར་མོ་དང་སོར་མོ་ལྔ་དང་ད་སོར་མོ་10་པོ་དང་དཔེ་དེ་ཡན་ལག་ད་འདི་ཚོ་གང་ག་ལོ་རྒྱས་པོ་ཡོད་པ། རིང་པོ་ཡོད་པ། སྐུ་ཡི་བཟོ་མདོག་བདེ་པོ་ཡོད་པ། དེ་ནས་འཇིག་རྟེན་གྱི་ཅིག་གི་མགོན་སྐྱབས་ཆགས་ཡ། འཇིག་རྟེན་གྱི་ད་སྐྱབས་དང་མགོན་ཆགས་ཡ་དེ་ཚོ་གང་ག་ལོ་རང་གི་སྦྱིན་པ་བཏང་བའི་འབྲས་བུ་ཆགས་བསྡད་ཡོད་རེད། རེད་བ། ད་མཚན་བཟང་དེ་སྒྲུབ་ཡག་གི་རྒྱུ་དེ་རང་གི་དཔལ་འབྱོར་བཏང་ཡག་གི་གཏོང་སེམས་དེ་དང་དེ་ཡང་མྱུར་དུ་བཏང་སེམས་ཀྱི་དེ་གི་འབྲས་བུ་ཆགས་བསྡད་ཡོད་རེད། དེ་ནས་དེ་གཞུག་གུ་ལ་ཡང་ད་ཅིག་གི་ང་ཚོ་རྒྱལ་བ་ཤཱཀྱ་ཐུབ་པའི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་གི་ད་ང་ཚོ་ཡིན་ན་དེ་ཡོད་རེད། སྡོམ་ཟེར་དུས་ག་ལ་མཚན་མ་རེད་བ། བུ་ཡི་མཚན་མ་བུ་མོ་མཚན་མ་ཟེར་གཉིས་དགོས་རེད་བ། ད་ད་ལྟ་རྒྱལ་བ་ཤཱཀྱ་ཐུབ་པ་ཅིག་གི་སྐྱེས་པ་ཡིན་ཙང་སྐྱེས་པའི་གི་མཚན་མ་དེ་ད་ཅིག་གི་ཕྱི་ལ་མར་མ་ཐོན་པ་ཅིག་ཡར་སྦུབ་བསྡད་ཡ་བཟོ་ཅིག་སྦུབ་ཟེར་ཡར་ཁེངས་པ། ད་ནི་ང་ཚོ་གླང་པོ་ཆེ་ཟེར་ཡ་བཟོ་རེད། ད་གླང་པོ་ཆེ་དང་རྟ་ཤི་ག་རེ་ཟ་རྟ་འདི་ག་རེ་ཟ། རྟ་ཅང་ཤེས་ཟེར་ཡ་བཟོ་རེད། ད་དེ་འདྲའི་གི་ད་ང་ཚོ་རྟ་ཅང་ཤེས་ཟེར་མཐོང་མྱོང་ཡོད་མ་རེད། ད་གླང་པོ་ཆེ་ཟེར་ད་ང་ཚོ་མཐོང་བསྡད་དུས་ག་ལ་ཁོ་ཆབ་གསང་དང་ད་དེ་འདྲའི་མར་བཏང་པའི་སྐབས་དེ་ལ་ཅིག་ཡོང་གི་འདུག་མ་གཏོགས། ད་རེད་བ། འདུལ་བ་སྤྱོད་པ་སྐབས་དང་དེ་མ་གཏོགས་གཞན་ནམ་རྒྱུན་འགྲོ་བའི་སྐབས་ལ་ཁོ་རང་གི་མཚན་མ་སྦྱོར་བ་དེ་ཕྱི་ལོགས་མར་མཐོང་བསྡད་པའི་བཟོ་འདྲ་མི་འདུག་བ། ཡར་སྦུབ་བསྡད་པའི་བཟོ་འདྲ་ཅིག་ཡོད་འདུག་བ། འོ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྐུ་ཡི་གི་མཚན་མ་དེ་ཡང་དཔེ་སྡོམ་དེ་ཡང་ཡར་ནང་ལ་ཡར་འཛུལ་བསྡད་པའི་བཟོ་འདྲ་ཅིག་དེ་ཡང་དཔེ་དེ་མཛེས་པོ་ཅིག་སྦ་བ་ཟེར་དུས་མཛེས་པོ་ཟེར་བ་རོ། འདོམས་ཀྱི་སྦ་བ་སྦུབས་སུ་ནུས་པའི་ཆོས་ཟེར་དུས་མཛེས་པོ་ཅིག་ད་མཛེས་པོ་ཡོང་བའི་དཔེ་དེ་ཡང་དེའི་ཁ་དུ་བ་དང་ད་གཡས་གཡོན་དུ་བ་ལ་བར་བར་མར་ལོག་དེ་གཉིས་བཟོ་འདྲ་དེ་མེད་པ་དཔེ་གཙང་མ་འདྲ་བོ་ཅིག་ཡོད་ས་རེད། རེད་བ། གཞན་གཡས་དང་གཡོན་དུ་ཚོ་མར་ལོག་དེ་གཉིས་བཟོ་འདྲ་ཡིན་ན་བཙོག་པ་ཡོད་རེད་བ། རེད་བ། དེ་འདྲས་མ་ཡིན་པ་དཔེ་མཛེས་པོ་རེད་བ། ཡར་ནུབ་པ་གང་ཞིག་ལ་སྦུབ་པ་གང་ཞིག་ལ་དེ་ནས་གཡས་གཡོན་གཉིས་དང་ད་དེ་ཚོ་ལ་ཕྱོགས་ལ་ཡང་མཛེས་པོ་ཡོད་པ་དེ་འདྲས་གསུང་དགོས་ཟེར་བ། ད་དེའི་གི་རྒྱུ་དེ་ག་རེ་རེད་ཟེར་ན། དེ་རེད་ཤག་ད་ང་ཚོ་དེ་འདྲ་ཡོང་གི་རེད་བ། ནང་གི་དཔེར་ན་གཉེན་བཤེས་ཕན་ཚུན་རང་གི་གཉེན་ཉེ་འཁོར་དེ་ཚོ་མི་མཐུན་པ་ཆགས་པའི་སྐབས་ལ་ཚུར་འདུམ་ཡག་བྱུང་གི་རེད་བ། ཚུར་འདུམ་པ་ཟེར་དུས་ག་ལ་སྔར་གཉེན་བཤེས་ཡག་པོ་ཞིག་ཡོད་པ་ཁ་ཤས་ལ་དེའི་བར་དུ་དེ་ལ་འགལ་ཟླ་འདྲ་བོ་བྱུང་བྱས་ནས་འགལ་བ་ཆགས་བྱས་ནས་ཁག་ཁག་ཆགས་པའི་སྐབས་དེ་ལ་ད་ནི་ཚུར་འདུམ་ཡག་བྱུང་གི་རེད་བ། ད་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་བ། སྔར་གཉེན་རེད། ད་ལྟ་དགྲ་ཆགས་པའི་རྒྱུ་མཚན་ག་རེ་རེད་རེད་བ། ད་དེ་འདྲས་བྱས་ནས་ད་གང་ལྟར་སྐྱེ་བ་སྔ་ཕྱི་ལ་བསམ། སྐྱེ་བ་སྔ་ཕྱི་ངོ་སྤྲོད་གནང་ནས་རེད་བ། གཉེན་ཟེར་དང་ད་དེ་ཚོ་ངོ་སྤྲོད་ད་གཉེན་དེ་ཚོ་ཚུར་ཕར་ཁ་བྱེད་བསྡད་པ་དེ་ཚུར་གཉེན་བཟོ་ཡག་རེད་བ། གཉེན་སྔར་མེད་པའི་གི་ད་ག་ཟེར་བ་འདི་འདྲའི་ལབ་ནས་འགྲིག་གི་རེད་བ། སྔར་གཉེན་མ་ཡིན་པ་ཅིག་ལ་གཉེན་བཟོ་ཡག་ རེད་བ། མཐུན་པོ་བཟོ་ཡག་སྔར་མཐུན་པོ་ཡོད་བསྡད་པ་དེ་ཕར་ཕྱེ་བསྡད་ཡག་ཕར་ཁ་ཁ་ཆགས་བསྡད་པའི་སྐབས་དེ་ལ་ཡ་ད་ཚུར་ཁ་ཁ་བཟོ། ཁ་ཁ་ཆགས་པ་དེ་ཚུར་ཁ་ཁ་མེད་པ་ག་རེ་ཟེར་བ་ད་དབྱེ་བ་ཕྱེ་བྱས་ནས། མཐུན་པོ་བཟོ་ཡ་དེ་འབྲས་བུ་དེ་ལ་ད་ལྟ་དེ་འདུམ་གྱིས་འབབ་པ་སྦུབས་སུ་ནུབ་པའི་ཆུ། རེད་བ། དེ་འདུག་བ། གཉེན་བཤེས་ཕན་ཚུན་བྱེ་བ་དང་། ཡང་དག་འདུམ་པ་བྱས་པ་ཡིས། དཔལ་ལྡན་འདུམ་གྱིས་འབབ་པ་ནི། སྦུབས་སུ་ནུབ་པའི་དམ་པར་འགྱུར། སྦུབས་སུ་ནུབ་པའི་དམ་པར་འགྱུར་ཟེར། འོ་ད་དེ་འདྲའི་ཅིག་ངུས་ཟེར་རེད། སྐུ་ཡི་མཚན་བཟང་ཅིག་རེད་བ། ད་སྐུ་ཡི་ད་ང་ཚོ་ཡིན་ན་ཞེ་ས་མ་ཞུ་ན་འདོམ་ཟེར་ཅིག་རེད་བ། འདོམ་ལབ་དུས་ག་ལ་མཚན་མ་འདི་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་མཛེས་པོ་ཡོད་པ་དཔེ་ནུབ་པ་ཡང་། ཁོག་ལ་ཡང་ནང་ལ་ཡང་ནུབ་པའི་བཟོ་རེད། དེ་ཡང་གཡས་གཡོན་དང་གཡོན་ལ་ཡང་དཔེ་དེ་བར་བར་དེ་འདྲའི་མེད་པ་མཛེས་པོ་དེ་འདྲ་ཡོད་རེད། དེ་འདྲའི་གྱུར་ཡ་དེ་གཉེན་བཤེས་ཕན་ཚུན་འདུམ་པའི་གི་འབྲས་བུ་རེད། དེ་ནས་བཅོམ་ལྡན་འདས་ཀྱི་སྐུ་ཡི་ཡོན་ཏན་དེ་ལ་ཡང་ད་སྐུ་ཡི་ཡོན་ཏན་ད་དེ་དེ་འདྲའི་གི་ཁྲ་ལོ་དང་ད་དེ་ག་རེ་ཟེར་བ་ད་སྐུ་ཡི་ཡོན་ཏན་མང་པོ་བཤད་ཚར་བའི་རྗེས་ལ་ད་དེ་འདྲའི་མདོག་དེ་གང་འདྲ་ཅིག་ཡོད་རེད་ལབ་ན་མདངས་ཡོད་པ་ཅིག་གསེར་མདོག་ཟེར་གྱི་འདུག་གསེར་བཙོ་མའི་མདངས་ཟེར་ཏེ། འོ་དེ་འདྲའི་གི་མདངས་ཡོད་པ་ཅིག་ཡོང་གི་ཡོད་རེད། དེ་གི་འབྲས་བུ་དེ་ག་རེ་རེད་ཟེར་ན། མདངས་ཡོད་པ་ཅིག་དང་དེ་ནས་སྐུ་ཡི་མདོག་དེ། སྐུ་ཡི་མདོག་དེ་མདངས་ཡོད་པ་གང་ཞིག་ལ་དེ་ནས་རེག་བྱ་འདྲ་པོ་བྱས་ནས་འཇམ་པོ་ཡོད་དེ་ཡ་ཅིག་རེད་བ། རེག་བྱ་འཇམ་པོ་འཇམ་པའི་གི་མདོག་ནང་བཞིན་ཡོང་གི། འཇམ་པ་ཤིན་ཏུ་འཇམ་པའི་མདོག་འདྲ་འགྱུར་ཟེར་ད་དེ་རེད་དོ། དེ་གི་རྒྱུ་དེ་ག་རེ་ཟེར་ན། ཁང་བཟང་དང་ནི་གདིང་བ་དག་བདེ་ཞིང་བཟང་བ་རབ་སྦྱིན་པས། གསེར་གྱི་བཙོ་མ་དྲི་མེད་པ། ཤིན་ཏུ་འཇམ་པའི་མདོག་འདྲ་འགྱུར་ཟེར། ད་དེ་ཡིན་དུས། རང་ཉིད་ཀྱིས་མི་ལ་ཡང་སྦྱིན་པ་བཏང་བའི་གི་ད་ལམ་ཉམས་སུ་རྒྱུ་བསགས་པའི་སྐབས་སུ་ཁང་པ་བཟང་པོ་སྤྲད་ཡ་མི་ལ་རེད་བ། ཁང་པ་དེ་དཔེ་དེ་བཙོག་པ་མི་བསྡད་མ་ལོ་ཡ་དེ་འདྲའི་སྤྲད་པས་ན་སོ་སོ་ལ་གྱོང་རག་གི་ཟེར་བ། ད་རྟེན་འབྲེལ་འཆུག་འགྲོ་གི་རེད། དེ་ཡིན་དུས་སོ་སོ་ལ་ཡང་ཁང་པ་ཡག་པོ་མི་གང་གིས་དཔེ་མི་གིས་ད་ཡིད་དུ་འོང་ལྟ་ས་གི་ཁང་བཟང་དེ་འདྲ་ཕར་སྤྲད་པ། དེ་གི་འབྲས་བུ་གཅིག་བྱས་རེད་བ། དེ་ནས་ཁང་བཟང་དང་ནི་གདིང་བ་དག་གདིང་བ་ཟེར་དུས་ག་ནི་དཔེར་ན་རབ་བྱུང་ལ་སྦྱར་བས་ན། རབ་བྱུང་གི་གདིང་བ་ཟེར་དེ་རབ་བྱུང་གི་ད་དགེ་འདུན་གཅིག་གི་གདན་ཅིག་ཡོད་རེད་བ། དེ་ཚོགས་ཚོགས་དུས་གདིང་བ་ཁྱེར་ཞིག་འགྲོ་གི་འདུག་བ། གདིང་བ་ཟེར་རས་ལེབ་ཅིག་ཡོད་རེད། ད་རས་ཀྱི་རས་དེ་ལས་ད་ཐག་བཞི་ག་རེ་ཟེར་ལྕགས་རི་སྒོ་ཞེས་དཀྱིལ་དེ་ལ་ཡང་ཅིག་དྲ་བ་ཡོད་རྒྱུ་ཅིག་ཡོད་རེད། འོ་དེ་ལ་གདིང་བ་ཟེར་གི་རེད། ད་གདིང་བ་དེ་དགེ་འདུན་གྱི་སྤྱི་རྫས་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་རང་ཉིད་ཀྱིས་ཁྱེར་འགྲོ་ཡ་ཅིག་ཡོད་རེད་གདིང་བ། འོ་ད་གདིང་བ་དེ་འདྲའི་ཕར་བཟང་པོ་སྤྲད་ཡ་མི་ལ། མི་ལ་ཡང་གདིང་བ་དེ་འདྲ་དགོས་ཀྱི་ན་གདིང་བ་དཔེ་གཙང་མ་བཟང་པོ་སྤྲད་ཡ། དེ་ནས་དེ་འདྲས་བྱས་པའི་གི་འབྲས་བུ་དེ་ལ་ཡ་ད་འབྲས་བུ་དེ་ལ་དེ་ནས་རང་ཉིད་ཀྱིས་ཕར་ཅིག་ག་རེ་ཟེར་བ་ད། གང་ཡག་གང་ཡག་ག་སྤུས་དག་ག་དེ་ཚོ་ཕར་སྤྲད་ཡ། དེའི་འབྲས་བུ་དེ་ད། སངས་རྒྱས་བཅོམ་ལྡན་འདས་སྐུ་ཡི་ཁ་དོག་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གསེར་བཙོ་བའི་དྲི་མེད་པ། གསེར་བཙོ་མ་ཟེར་དུས་ག་ལ་ང་ཚོ་གསེར་ཡོད་རེད་བ། གསེར་རྡོག་རྡོག་ཅིག་ཡོད་རེད་བ། གསེར་རྡོག་རྡོག་དེ་མེ་ལ་བསྲེགས་ནས་དཔེ་དེ་གཙང་མ་གཙང་རྐྱང་བཟོ་ཡ་དེ་ལ་གསེར་བཙོ་མ་ཟེར་གི་འདུག་དེ་དེ་འདྲའི་ཞིག་མེ་ལ་ཕར་བསྲེགས་ཚར་ནས། དེ་ནས་མེ་ལ་ཡང་དེ་གི་གསེར་དེ་ལ་ལྷད་ཡོད་མེད་དང་དེ་འདྲའི་བརྟག་དཔྱད་བྱས་ཏེ་མེ་ལ་བསྲེགས་ཡོང་དུས་ག་ལ་དེ་ནས་གཞི་ནས་མེ་དཀྱིལ་ལ་བཞག་ཡོད་ན་དེ་ནས་དཔེ་དྭངས་ཞེ་པོ་ཅིག་འདུག་བ། ཇི་ལྟར་ཕྱི་ལོགས་ལ་བཞག་གི་གསེར་དེ་གི་མདོག་དེ་དང་ཕ་གིའི་མེ་ལ་བསྲེགས་བྱས་ནས་དཔེ་གསེར་དཔེ་བསྲེགས་བཅད་གཏུབ་བྱེད་པའི་སྐབས་ལ་ཡང་གསེར་དེ་དྭངས་བྱས་ན་ཕ་གི་དེ་གཙང་མ་ཡོད་རེད། དྲི་ཡོད་མ་རེད། དྲི་མ་ཡོད་མ་རེད། དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་ཡི་ཡོན་ཏན་དེ་ལ་མདོག་དེ་དཔེ་དྭངས་ཡོད་པ། རེད་བ། དཔེ་མི་སུས་མཇལ་བས་ནི་དཔེ་དྭངས་ཡོད་དེ་ཉིད་ཅིག་རེད་བ། སེར་པོ་རེད་ཟེར་གོ་མ་གཏོགས་སེར་པོ་ཡིན་ན་ཁྱད་མཚར་འདུག་བ། སངས་རྒྱས་ཀྱི་སྐུ་དེ་སེར་པོ་རེད་ལབ་ན་ཁྱད་མཚར་འདུག་གསེར་མདོག་ཟེར་དུས་ག་ལ་དྲི་མ་མེད་པ་ཅིག་རེད་མ་གཏོགས་དཔེ་གསེར་གྱི་སེར་པོ་སེར་རྐྱང་རེད་ལབ་ཡོད་ན་ཁྱད་མཚར་ཡོད་རེད། རེད་བ། དེ་ཡང་ཡག་ག་བརྩི་གི་མ་རེད་བ། གསེར་གྱི་སེར་པོ་འདི་ཡག་མི་འདུག་གསེར་མདངས་ཡོད་པ་ཅིག་དེ་འདྲའི་མདངས་ཡོད་པ་མ་ཟད་དེ་འདྲའི་སྐུ་ཡི་རེག་བྱ་དེ་ལ་ཡང་འཇམ་པོ་ཡོད་པའི་དེ་འདྲའི་མདོག་འདྲ་ཡོང་གི་རེད། ད་དེ་ཡོང་ཡག་གི་རྩ་བ་དེ་གི་རྒྱུ་དེ་ག་རེ་ཟེར་ན། ཁང་བཟང་ཁང་པ་བཟང་པོ་སྤྲད་ཡ་དང་ད་གང་ལྟར་རང་ཉིད་ལ་མཁོ་བའི་ཡོ་བྱད་བཟང་པོ་འདོད་པ་ནང་བཞིན་བྱས་ནས་དེ་ནང་བཞིན་གྱི་མི་གཞན་ལ་ཕར་སྤྲད་པ་ཡིན་ན་སོ་སོ་ལ་འདོད་པ་དེ་ཡག་པོ་ཤ་སྟག་དགོས་ཀྱི་ཡོད་རེད། ཁང་པ་ཡག་པོ་དགོས་ཀྱི་ཡོད་རེད། ཡོ་བྱད་ཡག་པོ་དགོས་ཀྱི་ཡོད་རེད། ཡོ་བྱད་ཡག་པོ་དང་ཁང་པ་ཡག་པོ་དང་བསྡད་ས་ཡག་པོ་དགོས་པ་ནང་བཞིན་གཞན་ལ་ཡང་དེ་ནང་བཞིན་བྱས་ནས་བསྡད་ས་ཡག་པོ་སྤྲད་ཡ་དང་ཁང་པ་ཡག་པོ་དང་དེ་འདྲའི་སྤྲད་ཡ་དང་མཁོ་བའི་ཡོ་བྱད་བཟང་པོ་སྤྲད་པ་ཡིན་ན་ད་ལྟ་དེ་སངས་རྒྱས་ཀྱི་མཚན་བཟང་གི་སྐུའི་ཡོན་ཏན་དེ་གསེར་བཙོ་མའི་མདོག་འདྲ་བོ་ཅིག་ཡོང་ཡ་ཅིག་དང་། དེ་ནས་ག་རེ་རེད་ཟེར་ན་ཤིན་ཏུ་འཇམ་པའི་རེག་བྱ་དེ་ཡང་འཇམ་པོ་འདྲ་བོ་དེ་འདྲ་གི་མདོག་ཡོང་གི་རེད། འོ་ད་དེ་འདྲ་ཡོང་གི་རེད། འོ་ད་དེ་རིང་དེ་རྩ་བ་ཚིགས་བཅད་བྱས་ན་རེད་བ། སོ་ཚིགས་བཅད་བྱས་ན་85། ཚིགས་བཅད་བྱས་ན་85བཞག་གི་ཡིན། དེབ་དེ་ཡོད་པ་ཡིན་ན་ཤོག་གྲངས་122། དེ་ཅིག་བཞག་པ་བསམ་སོང་། དེ་ནས་ལྟོས་ཨ། དེ་ནས་ཁ་སང་ང་གཅིག་ཞུ་ཡ་ལྷག་ཞིག་དེ་ལ། དེ་དཔེ་དང་བཅས་པ་ཞུ་ཡ་ཅིག་ལྷག་འདུག་འོ་ད་དེ་གཅིག་ཞུ་དགོས་བསམ་སོང་། ཁ་སང་དེ་ང་ཚོ་དེ་རབ་བྱེད་མ་རེད་བ། ལེའུ་གཉིས་པ་གི་ཡ་གི་སྒང་དེ་ལ་ཡ། རྒྱལ་པོ་བདེ་སྤྱོད་བཟང་པོ་ལ་ག་རེ་གསུངས་ཡོད་ལབ་ན། བུད་མེད་ཀྱི་ལུས་དེ་བཙོག་པ་རེད། རང་གི་ལུས་དེ་ཡང་བཙོག་པ་བཙོག་རྐྱང་རེད། གཅིག་པ་རེད། རེད་བ། ད་གསུངས་པའི་སྐབས་སུ། དེ་ནས་ཕྱི་ལོགས་ཀྱི་བུད་མེད་ཀྱི་ལུས་དེ་ད་བུད་མེད་ཀྱི་ལུས་དེ་མི་གཙང་བའི་རང་བཞིན་མ་གཏོགས་བཙོག་པ་མ་གཏོགས་གཙང་བའི་རང་བཞིན་ཅན་ཡོད་མ་རེད། དེ་འདྲའི་བྱས་ཕར་ངོ་སྤྲོད་གནང་བའི་སྐབས་སུ་དེ་ནས་དེ་འདུག་བ། ད་ཤོག་གྲངས་བྱས་པས་ན། དེ་ལེའུ་གཉིས་པ་ཤོག་གྲངས་བྱས་པས་ན་111་བྱས། ཚིགས་བཅད་བྱས་པས་ན་60་ཐམ་པ་ཅིག་འདུག་ཨང་། ད་དེ་ལ་ཡང་གཅིག་ཞུ་དགོས་བསམ་སོང་རེད་བ། དེ་བལྟས་ཚེ། ད་བསམ་བློ་ནང་ལོགས་ལ། བསམ་བློ་ནང་ལོགས་ལ་བུད་མེད་ཀྱི་ལུས་དེ་བཙོག་པ་ཡིན་ནས་ཡིན། ཡིན་ནས་བུད་མེད་ཀྱི་ལུས་ཀྱི་པགས་པ་དེ་བཙོག་པ་རེད་མི་འདུག་ཁོ་གཉིས་ལོགས་སུ་ཡོད་རེད་ལབ་པས་ན། བསམ་བློ་འཁོར་བས་ན། ཡོད་རེད་བ། ད་པགས་པ་དེ་ལོགས་སུ་འདུག་བ། པགས་པ་དེ་གཙང་མ་རེད་འདུག་བ། ཕྱི་ལོགས་པས་མཐོང་ཡོང་དུས་ག་ལ་ཡག་པོ་ཞིག་མཐོང་གི་ཡོད་རེད་རེད་བ། མཛེས་པོ་འདྲ་བོ་མདངས་ཡོད་པ་ཞིག་མཐོང་གི་ཡོད་རེད། དེ་གཙང་མ་རེད་ཤག་ནང་ལོགས་ལ་བཙོག་པ་ཡིན་ནས་ག་མི་འདུག་ཟེར། དབྱེ་བ་ཕྱེ་བས་ན་དེ་དབྱེ་བ་ཕྱེ་ན་འགྲིག་གི་མ་རེད། རེད་བ། དབྱེ་བ་ཕྱེ་ཡ་དེ་འགྲིག་མ་རེད་ཟེར་ཡ་དེ་ད་འདི་རེད་ཤག་ངེད་ཀྱི་ཤོག་གྲངས་111་བྱས། ཚིགས་བཅད་དེ་60་ཐམ་པ་ཞིག་འདུག་དེ་རྩ་བ་དེ་རྒྱོག་གིན་ད། པགས་པ་དེ་ཡང་མི་གཙང་མིན། རེས་འགའ་ཤིན་ཏུ་སྡུག་ཅེ་ན། མི་གཙང་ཕུང་པོ་པགས་པ་དག། མི་གཙང་ལྟ་བུ་གཙང་མར་འགྱུར། ད་དེ་གི་པགས་པའི་ཕྱི་གི་པགས་པ་ནང་ལོགས་ལ་ཡང་མི་གཙང་བ་ཡིན་ན་ཡང་ཕྱིའི་པགས་པ་དེ་གཙང་མ་རེད་ཟེར་ལབ་ན་གཙང་མ་མ་རེད། པགས་པ་དེ་དང་ནང་གི་མི་གཙང་བ་ལས་ལོགས་སུ་དབྱེ་བ་ཕྱེ་ཡ་ཡོད་མ་རེད། རེད་བ། པགས་པ་གཙང་མ་རེད། ནང་གི་ནང་ལོགས་ལ་ཡོད་དེ་ཡང་དེ་བཙོག་པ་རེད་ཟེར་དབྱེ་བ་ཕྱེ་ཡ་ཡོད་མ་རེད། དཔེར་ན་ག་རེ་རེད་ཟེར་ན་རེས་འགའ་ཤིན་ཏུ་ཟེར་ནས་རེས་འགའ་ཟེར་དུས་ག་ལ་ང་ཚོ་བརྡ་རྙིང་འདྲ་པོ་ཅིག་རེད་དོ། རེས་འགའ་ཟེར་དུས་ག་ལ་ཡང་ན་འབྲས་ལ་གོ་ཡ། ཡང་ན་ཤིང་སྡོང་གི་ལོ་མ་ལ་གོ་ཡ། འོ་ད་དེ་ཡིན་དུས་དཔེར་ན་ཤིང་སྡོང་དཔེར་ན་འདི་བཞག་པས་ན་འབྲས་ལ་བཞག་པས་ན་འབྲས་དང་འབྲས་ཤུབས་གཉིས་དེ་ལོགས་ཀ་ཡོད་རེད། འབྲས་ཤུབས་ཟེར་ཕར་བཞག་ཡ་ཡོད་རེད། འབྲས་ཟེར་ཚུར་གཏོང་ཡ་ཡོད་རེད་བ། དེ་ནང་བཞིན་བྱས་ནས་ཕྱི་གི་པགས་པ་དེ་དང་ནང་གི་ཤ་གཉིས་པོ་དེ་མི་གཙང་བ་ཡིན་པ་ཁ་ཁ་བྱས་ནས་དེ་ཕྱི་ལོགས་དེ་མི་གཙང་བ་རེད་མི་འདུག་ནང་ལོགས་མི་གཙང་བ་རེད་དབྱེ་བ་ཕྱེ་ཡ་ཡོད་མ་རེད། ཁོ་རང་པགས་པ་ཁོ་རང་ཡང་མི་གཙང་བའི་རང་བཞིན་ཞིག་རེད་མ་གཏོགས་གཙང་བའི་རང་བཞིན་མ་རེད། དེ་ནས་ཡང་ལས་ཤིང་སྡོང་ལོ་མ་ལ་སྦྱར་བས་ན་ཤིང་སྡོང་ལོ་མ་གི་ཡལ་ག་ཡོད་རེད་བ། ད་ཤིང་ཡལ་ག་ཡོད་རེད་བ། དེ་དང་ཤིང་གི་རྩ་བ་གཉིས་པོ་དེ་ཁ་ཁ་ཕྱེ་ཡོད་རེད་བ། ཡལ་ག་ཅིག་སྟོབ་ཡ་ཡོད་རེད། རྩ་བ་མ་སྟོབ་པ་ཡལ་ག་སྟོབ་ཡ་ཡོད་རེད་བ། ཡིན་ནའི་ཁ་ཁ་ཕྱེ་བ་དེ་ནང་བཞིན་བྱས་ནས་རང་གི་ཕུང་པོ་གི་ཕུང་པོ་དེ་གི་མི་གཙང་བ་ཕུང་པོ་དེ་ཉིད་མི་གཙང་བ་རེད། དེ་གི་ཕྱི་གི་པགས་པ་དེ་གཙང་བ་རེད། དབྱེ་བ་ཕྱེ་བསྡད་ཡོད་ན་དེ་དཔེ་དེ་ནང་བཞིན་གྱི་དབྱེ་བ་ཕྱེ་ན་འགྲིག་གི་མ་རེད། གང་ཡིན་ཟེར་ན་མི་གཙང་བའི་ཕུང་པོ་ཁོ་རང་འདུག་ག་རེ་ཟེར། ཕུང་པོ་ཁོ་རང་མི་གཙང་བའི་རང་བཞིན་ཡིན་ན་ཕུང་པོ་དེ་བཏུམ་བསྡད་ཡག་གི་པགས་པ་དེ་ཡང་མི་གཙང་བའི་རང་བཞིན་ལས་འོས་མེད་རེད། མི་གཙང་བ་མ་གཏོགས་གཙང་བ་རང་བཞིན་ཆེ་ཡོད་མ་རེད། འོ་དེ་འདྲས་ཅིག་བཅོས་དགོས་འདུག་དེ་འདྲས་བཟོ་དགོས་འདུག་ངས་ཁ་སང་དེ་སྔོན་ལ་དཔེ་དེ་གཞན་པ་ཅིག་ལ་ཕར་སྦྱར་ནས་ཞུས་ཤག་འོ་དེ་ཁ་ཐུག་དེ་ལ་ད་དེ་རིང་དེ་རེས་འགའ་ཤིན་ཏུ་སྡུག་ཅེ་ན་ཟེར་དུས་རེས་འགའ་ལ་དཔེ་སྦྱར་ནས་དེ་ནང་བཞིན་ཁས་ལེན་བྱས་པས་ན་འགྲིག་གི་མི་འདུག་འབྲས་དང་འབྲས་ཤུབས་གཉིས་དབྱེ་བ་ཕྱེ་ཡོད་རེད། ཤིང་སྡོང་གི་རྩ་བ་དང་ཤིང་གི་ཡལ་ག་ལོ་མ་གཉིས་དེ་ཁ་ཁ་ཕྱེ་ཡོད་རེད། དེ་ནང་བཞིན་བྱས་ནས་འོ་ལགས་སོ། རང་ཉིད་ཀྱི་ལུས་དེ་དང་རང་ཉིད་ཀྱི་ལུས་ཀྱི་པགས་པ་གཉིས་པོ་དེ་གཅིག་མི་གཙང་བ་རེད། གཅིག་གཙང་བ་རེད་ཟེར་དབྱེ་བ་ཕྱེ་བས་ན་འགྲིག་གི་མ་རེད། ཁོ་གཉིས་མི་གཙང་བ་ཡིན་པ་གཅིག་མཚུངས་རེད་ཟེར་ཅིག་འོ་དེ་བསྐྱར་ཟློས་བྱེད་འདོད་བྱུང་སོང་། དེ་ཤོག་གྲངས་111་བྱས། ལེའུ་གཉིས་པ་གི་ཚིགས་སུ་བཅད་པ་60་དེ་ལ། འོ་དེ་དེ་འདྲས་བྱས། ལགས་སོ།